གིས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་ལ་དེ་ཉིད་ཞུ་བར་བྱེད་པ་ལ། དེ་ནི་ད་ལྟ་ད་ཚིག་དོན་ཡིན་ལ་རྒྱས་བཤད་ཀྱི་སྐབས་ནས། དེ་ནས་བསྡུ་དང་ཅི་ཕྱིར་ཉེར་ལེན་དང་མཚན་ཉིད་དོན་ཡི་རྣམ་གཞག་དང་། གོ་རིམ་དོན་དང་དཔེ་ཟེར་ཡ་ད་དོན་ཚན་བརྒྱད་གོང་དུ་ཞུས་ཟིན་པ་རེད། ད་དེ་འདི་འདྲ་དབྱེ་བ་བཤད་པའི་སྐབས་རེད་བ། རབ་དབྱེ་བཤད་པ། ད་རབ་དབྱེ་བཤད་པ་དེ་ལ་དེ་ནས་རྒྱས་པའི་རབ་དབྱེ་60་ཡོད་པའི་ནང་ནས་དེ་ནི་ད་ལྟ་རབ་དབྱེ་38་པ། འོ་དེ་ཉིད་ཞུ་བར་བྱེད་པའི་སྐབས་རེད། ད་ཇི་ལྟར་ན་ལུང་མ་བསྟན་ཡིན་ཟེར་ཡ་ད་དེའི་སྐབས་ནས། ད་ཁ་སང་དེ་ནས་དགེ་བ་དང་མི་དགེ་བ་གཉིས་པོ་དེ་གི་ད་དབྱེ་བ་གོང་དུ་ཞུས་ཟིན་པ་ཡིན་པ་རེད་བ། ད་དེ་ནས་ལུང་མ་བསྟན་གྱི་དེ་ནས་དབྱེ་བ་བཤད་པ་རེད། ཇི་ལྟར་ན་ལུང་མ་བསྟན་ཡིན། ལུང་དུ་མ་བསྟན་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ལུང་དུ་མ་བསྟན་པར་བརྟག་ཅེ་ན། ད་ལུང་མ་བསྟན་ལ་དེ་ནས་ད་ཁ་གསལ་ཡོད་མེད་དེ་གསུངས་ཡོང་གི་ཡོད་རེད། དེ་ལ་ངོ་བོ་ཉིད་དང་འབྲེལ་བ་དང་རྗེས་སུ་འབྲེལ་བ་དང་སློང་བ་དང་དོན་དམ་པ་དང་། ད་དེ་ལྔ་པོ་དེ་ངོ་བོའི་སྒོ་ནས་དབྱེ་བ་ཡིན་པ་རེད། དེ་ནས་སྐྱེ་བས་ཐོབ་པ་དང་སྦྱོར་བ་དང་མདུན་དུ་བྱ་བ་ལ་སོགས་པ་ད། འོ་ད་ལྟ་འདི་དགུ་ཡོད་རེད། ད་འདི་ནི་མ། སྐྱེས་ཐོབ་སྦྱོར་བྱུང་མདུན་དུ་བྱ་བ་ཕན་འདོགས་པ་ཉེ་བར་སྤྱོད་པ། ཡོངས་སུ་འཛིན་པ་གཉེན་པོ་ཉེ་བར་ཞི་བ་རྒྱུ་མཐུན་པའི་ཕྱིར་ལུང་དུ་མ་བསྟན་པར་བལྟ་བར་བྱ། མ་བསྟན་པར་བལྟའོ། ད་དེ་ཡིན་དུས་རྣམ་པའི་གི་དབྱེ་བ་དེ་ལ་དགུ། ངོ་བོ་གི་དབྱེ་བ་དེ་ལ་དེ་ནི་ལྔ། ད་དེ་འདྲ་བོ་དེ་ནི་14་ཙམ་གྱིས་གསུངས་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ནི་ང་རང་ཚོ་འདི་ནས་ག་རེ་ཐུགས་བསམ་བཞེས་དགོས་རེད་ཟེར་ན། ད་ལྟ་འདི་ད་དགོངས་གཅིག་གཟིགས་མྱོང་མཁན་རྣམ་པ་ཕལ་ཆེར་ཐུགས་ལ་ཡོད་ཀྱི་རེད། ད་ལྟ་རིག་འཛིན་ཆོས་གྲགས་ཀྱི་དེ་ནི་ཉི་སྣང་གི་ནང་ལ་དགེ་སྡིག་གཉིས་ལ་ལུང་མ་བསྟན་ཞེས་མེད་ཟེར་ཡ་དེ་ཁ་ཐུག་དེ་ན། མངོན་པ། ཆོས་མངོན་པའི་གི་ནང་ལ་ལུང་མ་བསྟན་གྱི་དབྱེ་བ་13་གསུངས་པ་ཟེར་ཡ་ཅིག་ཡོད་ད། དེ་ནས་དེའི་ཚིག་དེ་གི་ཁུངས་གཏུགས་ས་དེ་རིག་འཛིན་ཆོས་གྲགས་ཀྱིས་དེ་ནས་ད་ལྟ་འདི་ཞྭ་དམར་གྱི་འགྲེལ་བ་དེ་ལ་གཏུགས་ཡོད་རེད། ཞྭ་དམར་གྱི་འགྲེལ་བ་གསར་བརྗེ་དེ་ནང་ལ། ཞྭ་དམར་གྱི་དགོངས་གཅིག་འགྲེལ་བའི་ནང་ལ་དེ་ནས་དམ་པའི་ཆོས་མངོན་པ་ཀུན་བཏུས་དེ་གི་སྐབས་ལ་ལུང་མ་བསྟན་གྱི་དབྱེ་བ་13་གསུངས་ཡོད་རེད། དེ་ནས་13་པོ་དེ་ད་འདི་ཚོ་རེད་ཟེར་མ་ངོས་འཛིན་གནང་ཡོད་རེད་བ། དེ་ཡིན་དུས་ཙང་ནས་ནོར་ཡག་དེ་ཞྭ་དམར་འགྲེལ་བའི་ནང་ནོར་བསྡད་ཡོད་རེད་དེ། དངོས་གནས་བྱས་ན་ལུང་མ་བསྟན་གྱི་དབྱེ་བ་14་གསུངས་ཡོད་རེད་ཟེར་དགོས་རེད། ཞྭ་དམར་འགྲེལ་བའི་ནང་གཟིགས་དང་ཞྭ་དམར་གསར་བརྗེའི་ནང་ལ་དབྱེ་བ་14་མར་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད། ཡིན་ན་ཡང་13་བསྟན་པ་རེད་ཟེར་ཡ་ཅིག་ཡོད་རེད། ད་རིག་འཛིན་ཆོས་གྲགས་ཀྱིས་ཡང་དེ་ག་རང་གཞི་བཞག་བྱས་ནས་དེ་ནི་ལུང་མ་བསྟན་གྱི་དབྱེ་བ་13་གསུངས་པ་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་ཡིན་དུས་ཙང་དེའི་ཡིག་ནོར་དེ་མ་དག་རྒྱུན་འབྱམས་འགྲོ་ཡོད་ས་རེད་བསམ་བསམ་འདུག་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་མངོན་པ་གི་ནང་ལ་མངོན་པ་ཀུན་བཏུས་ཀྱི་ནང་ལ་དེ་ནི་ལུང་མ་བསྟན་གྱི་དབྱེ་བ་14་བཤད་ཡོང་གི་ཡོད་རེད་མ། འོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་ཡང་དེ་དགོངས་གཞི་གཟིགས་མཁན་རྣམ་པ་དང་མ་འོངས་པ་ལ་ཤེས་མཁན་རྣམ་པས་ཀྱིས་དེ་ནི་ཕ་གིའི་ཡི་གེ་ཡང་ནོར། ང་རང་ཚོ་བཤད་དུས་ཡང་ནོར། དེ་ནི་ཏག་ཏག་བསྡད་ཀྱི་མ་རེད་བ། འོ་དེ་འདྲ་བྱས་ནས་གཟིགས་དགོས་ས་རེད། འོ་ཡ། ད་དེ་འདྲས་བྱས་དེ་སྤྱི་དང་མིང་གི་སྒོ་ནས་ད་དབྱེ་བ་14་ཙམ་ཅིག་ད་དེ་རུ་སོ་སོའི་ངོ་བོ་དེ་འོག་ནས་སླེབས་ཡོང་། ད་དེ་གི་མཚན་གཞི་འདྲ་བོ་དེ་ག་རེ་ཟེར་ན། ཁམས་བརྒྱད་དང་སྐྱེ་མཆེད་བརྒྱད་དང་ཕུང་པོ་དང་ཁམས་དང་སྐྱེ་མཆེད་ལྷག་མ་རྣམས་ཀྱི་ཕྱོགས་གཅིག་གོ་གསུངས་པ་རེད། ད་ཁམས་བརྒྱད་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་གཟུགས། དེ་ནང་བཞིན་དུ་དེ་ད་ལྟ་འདི་རེད་བ། མིག་གི་ཁམས། དེ་ནས་རྣ་བའི་ཁམས། སྣ་ཡི་ཁམས། ལྕེ་ཡི་ཁམས། ལུས་ཀྱི་ཁམས། ཟེར་ཡ་ད་དེ་ཚོ་གྲས། འོ་ད་དེ་ཚོ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད་ལུང་མ་བསྟན་ཆགས་ཡོང་གི་ཡོད་རེད། དཔེར་ན་མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། དེ་འདྲ་བོ་དབང་པོ་གཟུགས་ཅན་པ་ལྔ་བྱས། དེ་ནས་དྲི་ཡི་ཁམས། རོ་ཡི་ཁམས། རེག་བྱའི་ཁམས་གསུམ་ཡར་བསྣན་ཡོང་དུས་ཙང་ནས་ཁམས་བརྒྱད་རེད་བ། ད་ཡང་དེ་གཟུགས་ཀྱི་ཁམས་དང་། དེ་ནང་བཞིན་དུ་དེ་ནས་ཡང་སྒྲ་ཡི་ཁམས་གཉིས་པོ་དེ་ལ། དེ་ནས་ད་ལྟ་འདི་དགེ་བ་དང་མི་དགེ་བ་ཡིན་པ་དེ་འདྲ་ཡོད་ཆོག་གི་ཡོད་རེད། ད་དེ་མ་ཡིན་པའི་གི་དྲི་རོ་རེག་བྱ་གསུམ་པོ་འདྲ་བྱས་ན་ལུང་མ་བསྟན་རེད་འདོད་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ཁམས་བརྒྱད་པོ་དེ་མཐའ་གཅིག་ཏུ་ལུང་མ་བསྟན་རེད་དེ་གསུང་གི་ཡོད་རེད། དེ་ནས་ཁམས་བརྒྱད་དང་། དེ་ནས་སྐྱེ་མཆེད་ཡང་བརྒྱད་རེད། དཔེར་ན་མིག་གི་དབང་པོ་གི་སྐྱེ་མཆེད་ནས་ལུས་ཀྱི་དབང་པོ་གི་བར་གྱི་སྐྱེ་མཆེད། དབང་པོ་གཟུགས་ཅན་པ་ལྔ་དེ་དང་། དེ་ནས་དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་རྣམ་པ་གསུམ་བསྣན་ཡོང་དུས་ཙང་ནས་སྐྱེ་མཆེད་ཡང་བརྒྱད་རེད་བ། དེ་འདྲ་བོ་སྐྱེ་མཆེད་བརྒྱད་པོ་ཡིན་ན་མཐའ་གཅིག་ཏུ་དེ་ནི་ལུང་མ་བསྟན་ཡིན་པས་ཁྱབ་པ་རེད། སྐྱེ་མཆེད་བརྒྱད་དང་། ད་དེ་མ་ཡིན་པའི་གི་ཕུང་པོ་འདྲ་ཅིག་ཡིན་ན་དེ་ནི་ཕུང་པོ་དེ་ལ་ད་ཕྱོགས་གསུམ་ཡོད་ཆོག་གི་རེད་བ། དགེ་བ་ཡིན་པའི་ཕྱོགས། མི་དགེ་བ་ཡིན་པའི་ཕྱོགས། ལུང་མ་བསྟན་ཡིན་པའི་ཕྱོགས་ཡོད་ཆོག་གི་རེད། དེ་འདྲས་དང་། དེ་ནས་ཁམས་ལྷག་མ་དེ་ཚོ་རེད། ཁམས་ལྷག་མ་10་ལྷག་ཡོད་རེད་བ། སྐྱེ་མཆེད་ལྷག་མ་བཞི་ལྷག་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་ཁམས་ལྷག་མ་10་པོ་དཔེར་ན་རྣམ་པར་ཤེས་པའི་གི་ཁམས་བདུན། དེ་ནས་དེའི་སྟེང་དུ་དེ་ནས་དེ་དང་དེ་གི་ད་གཟུགས་ཀྱི་ཁམས། འོ་དེ་ནང་བཞིན་དུ་སྒྲ་ཡི་ཁམས། དེ་ནས་ཆོས་ཀྱི་ཁམས་ལ་སོགས་པ་ལྟ་བུ་ད་དེ་འདྲ་བྱས་ནས། དེ་ནས་དེ་ཚོ་འདྲ་ཅིག་ཡིན་ན་ད་སྐྱེ་མཆེད་ལྷག་མ་ད་ལྟ་ཁམས་ལྷག་མ་10། དེ་བཞིན་དུ་སྐྱེ་མཆེད་ལྷག་མ་བཞི། འོ་ད་དེ་ཚོ་གི་གྲས་འདྲ་ཅིག་ཡིན་ན་ནི་དེ་ནས་དགེ་བ་དང་མི་དགེ་བ་ད་ཅི་རིགས་པ་དེ་འདྲ་ཅིག་ཡོད་རེད་ཟེར་ཡ་དེ་རེད། འོ་དེ་ཡིན་དུས་ཙང་ནས་དེ་ནས་ད་རྣམ་པ་ཅི་རིགས་པ་ཡོད་ཕྱོགས་གཅིག་གོ་གསུངས། ད་དེ་ནས་འདི་གསུང་དགོས་པའི་རྒྱུ་མཚན་ག་ཟེར་ན། བདག་ཆོས་དང་ཆོས་མ་ཡིན་པ་དང་བྲལ་བར་མངོན་པར་ཞེན་པ་སྤོང་བར་བྱ་བའི་ཆེད་དུ་རེད། ད་བདག་ཟེར་ཡ་དེ་ཆོས་དགེ་བ་ཡང་བྲལ་སོང་བ། ཆོས་མི་དགེ་བ་ཡང་བྲལ་སོང་བ། དེ་ནས་བདག་དེ་ཉིད་ལུང་མ་བསྟན་གྱི་བདག་ཉིད་དེ་འདྲ་ཅིག་རེད་འདུག་བསམ་པ། ད་དེ་འདྲ་བོ་མངོན་པར་ཞེན་པ་སྤོང་བར་བྱ་བའི་ཆེད་དུ། ད་ལུང་མ་བསྟན་འདྲ་ཅིག་ཡིན་ན་ད་ལྟ་གོང་དུ་བཤད་པ་ད་དེ་དག་ཡིན་དགོས་རེད་ཟེར་ཡ་དེ་བསྟན་པ་རེད། ཡ་ད་དེ་གི་དེ་ནས་མཚན་གཞི་མདོར་བསྟན་ཅིག་ད་འདི་ནས་མར་དེ་ནས་མཚན་ཉིད་རྒྱས་བཤད་ནང་ཡོང་གི་ཡོད་རེད། ད་ཅི་གོང་གི་ལུང་མ་བསྟན་གྱི་དབྱེ་བ་14་པོ་དེ་སོ་སོའི་ངོ་བོ་བཤད་ཡོང་བ་རེད། ད་རྒྱས་བཤད་ཀྱི་སྐབས་ལ་ཡང་དེ་ནས་མཚན་གཞི་དེ་ལ་ཕལ་ཆེར་15་ཙམ་ཅིག་མར་འོག་ནས་གསུངས་ཡོང་བ་ལྟ་བུ་ཞིག་རེད། དེ་ཡིན་དུས་ད་ནས་15་པ་ཐ་མ་དེ་ད་ཅི་ན་ཞར་བྱུང་དུ་གསུངས་བཞག་པ་ལྟ་བུ་རེད། ད་དེ་བྱས་ཡོང་དུས་ཙང་ནས་དང་པོ་ངོ་བོ་ཉིད་ཀྱི་ལུང་མ་བསྟན་ཟེར་དེ་རེད། ངོ་བོ་ཉིད་ཀྱི་ལུང་མ་བསྟན་པ་གང་ཞེ་ན། ད་རང་བཞིན་ཁོ་རང་གི་ཅིག་རྐྱེན་གང་ལ་ཡང་མ་ལྟོས་པར་ཁོ་རང་གྲུབ་ཙམ་གྱི་སྒོ་ནས་ལུང་མ་བསྟན་གྱི་ངོ་བོ་ལ་གྲུབ་བསྡད་མཁན་དེ་སུ་རེད་ཟེར་ན། ད་དེ་ཁམས་དང་སྐྱེ་མཆེད་གཟུགས་ཅན་པ་བརྒྱད་དང་མཚུངས་པར་ལྡན་པ་དང་བཅས་པའི་ཡིད་དང་སྲོག་གི་དབང་པོ་ལ་སོགས་པ་ད་དེ་གསུངས་འདུག་བ། དེ་གསུངས་དུས་ཙང་ནས་ཁམས་གཟུགས་ཅན་པ་བརྒྱད། སྐྱེ་མཆེད་གཟུགས་ཅན་པ་བརྒྱད། འོ་དེ་རེད། དེ་ཡིན་དུས་ཙང་ནས་དབང་པོ་ལྔ། དེ་ནས་དྲི་དང་རོ་དང་རེག་བྱ། ད་དེ་འདྲ་བོ་བརྒྱད་པོ་དེ་ཡིན་ན་མཐའ་གཅིག་ཏུ་ལུང་མ་བསྟན་ཡིན་པས་ཁྱབ་པ་རེད། དེ་བཞིན་དུ་སྐྱེ་མཆེད་གཟུགས་ཅན་པ་བརྒྱད་པོ་དེ་ཡིན་ན་ཡང་མཐའ་གཅིག་ཏུ་ལུང་མ་བསྟན་ཡིན་པས་ཁྱབ་པ་རེད། དེ་ཡིན་དུས་ངོ་བོ་ཉིད་ཀྱི་ལུང་མ་བསྟན་ཟེར་ཡ་ད་དེ་ཚོ་ཁོ་རང་གྲུབ་ཙམ་གྱི་སྒོ་ནས་ལུང་མ་བསྟན་ངོ་བོ་གྲུབ་འགྲོ་བ་དེ་ཚོ་ལ་གསུངས་པ་རེད། དེ་ནས་མཚུངས་པར་ལྡན་པ་དང་བཅས་པའི་ཡིད་དང་གསུངས་དུས་ཙང་ནས་ལུང་མ་བསྟན་དང་མཚུངས་ལྡན་དུ་ཡོད་པའི་གི་དེ་ནི་ཉོན་ཡིད་རེད། ལུང་མ་བསྟན་དང་མཚུངས་ལྡན་དུ་ཡོད་པའི་ཉོན་མོངས་པའི་ཡིད་དང་། དེ་ནི་དེ་ནང་བཞིན་དུ་ང་རང་ཚོ་གི་སྲོག་དབང་ཟེར་ཡ་ཅིག་ཡོད་རེད་བ། དེ་ནི་སྐྱེས་ནས་མ་ཤི་གི་བར་གྱི་ད་གནས་པའི་གི་དུས་ངེས་པ་དེ་ལ་སྲོག་གི་དབང་པོ་ཟེར་ཡོད་རེད་བ། དེ་འདྲ་བོ་དེ་ནི་སྲོག་དབང་དེ་ཡང་ལུང་མ་བསྟན་ཡིན་གསུངས་པ་རེད། དེ་བཞིན་དུ་དེ་ནི་རིས་མཐུན་པ་ཟེར་དུས་འོ་ད་ལྷ་དང་མཐུན་པ། ལྷ་ལྷ་དང་མཐུན་པ། མི་མི་དང་མཐུན་པའི་གི་འདྲ་བ་ཅིག་ཡོད་རེད་བ། འོ་དེ་ཡང་དེ་ནི་ལུང་མ་བསྟན་རེད་གསུངས་པ། རིས་མཐུན་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་མིང་ཚིག་ཡི་གེ་གསུམ་པོ་དེ་ཡང་ལུང་མ་བསྟན་ཡིན་གསུངས་རེད། ད་ལྟ་འདི་དོན་གྱི་ཁྱད་པར་སྟོན་པ་དེ་འདྲས་དང་། དོན་གྱི་ངོ་བོ་སྟོན་པ་དེ་འདྲས་ད་བཤད་དགོས་རེད་བ། དེ་ཡིན་དུས་ཙང་ནས་དོན་གྱི་ངོ་བོ་སྟོན་པར་བྱེད་མཁན་ལ་དེ་ནས་མིང་གི་ཚོགས་ཟེར་ཡོང་གི་ཡོད་རེད། དོན་གྱི་ཁྱད་ཆོས་སྟོན་པར་བྱེད་པ་དེ་ལ་ཚིག་ཚོགས་གསུངས་པ་རེད། དེ་ནས་དེ་འདྲ་བོ་མིང་ཚིག་ཡི་གེ་གཉིས་ཀྱི་ད་ཅིག་རྩོམ་གཞི་ཉིད་དུ་གྱུར་པ་དེ་ལ་དེ་ནས་ཡི་གེ་གི་ཚོགས་གསུངས་པ་རེད། འོ་ད་དེ་འདྲ་བོ་མིང་ཚིག་ཡི་གེ་རྣམ་པ་གསུམ་པོ་དེ་ཡང་དེ་ནི་ལུང་མ་བསྟན། ངོ་བོ་ཉིད་ཀྱི་ལུང་མ་བསྟན་དེ་འདྲ་ཅིག་རེད་དུ་ཡོད་རེད་ཟེར་ན། ད་དེ་གི་དེ་ནི་ངོ་བོ་ཉིད་ཀྱི་ལུང་མ་བསྟན་པ་དེའི་མཚན་གཞི་དེ་བཤད་རེད། ད་འདི་ནས་མར་གཉིས་པ་འབྲེལ་བའི་ལུང་དུ་མ་བསྟན་པ་གང་ཞེ་ན། ད་དེ་སྡང་བ་དང་སྡང་བ་ཡང་མ་ཡིན། དང་བ་ཡང་མ་ཡིན་པའི་སེམས་སུ་གྱུར་པའི་མིང་དང་ཚིག་དང་ཡི་གེ་དེ་དག་ཉིད་ཀྱིས་ཡོངས་སུ་ཟིན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སོ་གསུངས་འདུག་བ། ད་དེ་ནི་མཚོན་པ་ཙམ་རེད། སྡང་བ་ཟེར་དུས་ཙང་ནི་དེ་ནི་མཚོན་པ་ཙམ་རེད། མདོར་ན་དེ་ནི་ད་ལྟ་འདི་ག་རེ་ཟེར་དགོས་རེད། མི་དགེ་བའི་དེ་ནི་བསམ་པ་དང་མཚུངས་པར་ལྡན་བསྡད་པ་ཡང་མ་ཡིན། དགེ་བའི་བསམ་པ་དང་མཚུངས་པར་ལྡན་བསྡད་པ་ཡང་མ་ཡིན་པ་དེ་འདྲ་ཅིག་གོ་དགོས་ཀྱི་ཡོད། དེ་ཡིན་དུས་ཙང་ནི་སྡང་བས་མཚོན་ནས་མི་དགེ་བའི་སེམས་ཡང་མ་ཡིན། དང་བས་མཚོན་པའི་སྒོ་ནས་དགེ་བའི་སེམས་སུ་གྱུར་པ་ཡང་མ་ཡིན་པ། འོ་དེ་འདྲའི་གི་དེ་ནི་མིང་ཚིག་ཡི་གེ་དེ་དག་ཉིད་ཀྱིས་ཡོངས་སུ་ཟིན་བསྡད་པའི་དེ་ནི་ད་ལྟ་འདི་སེམས་དང་སེམས་ལས་བྱུང་བ་གསུངས་འདུག་དེ་བྱེད་དུས་ཙང་ནི་ཀུན་སློང་དེ་དགེ་བའི་གི་དེ་ནི་ཀུན་སློང་དང་མི་དགེ་བའི་ཀུན་སློང་གང་ཡང་མ་ཡིན་པའི་གི་དེ་ནི་ཀུན་སློང་ལུང་མ་བསྟན་དེ་འདྲའི་གི་རྩིས་ཟིན་བསྡད་པའི་གི་དེ་ནི་ད་ལྟ་འདི་ད་སེམས་དང་སེམས་བྱུང་དེ་འདྲ་ཡོད་ཆོག་གི་རེད་བ། འོ་ད་དེ་ཚོ་ལ་དེ་ནི་འབྲེལ་བའི་ལུང་དུ་བསྟན་པ་གསུངས་པ་རེད། དཔེར་ན་དེ་ནི་ད་ལྟ་འདི་འདྲ་ཅིག་ཡིན་དགོས་རེད་བ། སྣ་ཤེས་འདྲ་བོ་ཅིག་ཡིན་ན། སྣ་ཡི་རྣམ་པར་ཤེས་པ་འདྲ་བོ་ཅིག་དེ་འདྲ་བོ་སྣ་ཡི་རྣམ་པར་ཤེས་པ་དེ་ནི་ད་དྲི་བཟང་ངན་འདྲ་བོ་ཅིག་ཉམས་སུ་མྱོང་བསྡད་པའི་སྐབས་འདྲ་ཅིག་ལ། དེ་ནི་དེ་འདྲ་བོ་སྣ་ཤེས་དེ་དང་དེ་ནི་མཚུངས་ལྡན་དུ་ཡོད་པའི་ད་སེམས་དང་སེམས་བྱུང་ལ་སོགས་པ་འདྲ་ཅིག་ཡིན་ན། དེ་ནི་ལུང་མ་བསྟན་གྱི་བདག་ཉིད་ཅན་ཡིན་པ་དེ་འདྲ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སོ། དེ་ནས་རྗེས་སུ་འབྲེལ་བའི་ལུང་མ་བསྟན་པ་གང་ཞེ་ན་གསུངས། ད་རྗེས་འབྲེལ་གྱི་ལུང་མ་བསྟན་ཟེར་ཡ་དེ་རེད། དེ་དག་ཉིད་ཀྱིས་བརྗོད་པའི་བག་ཆགས་སོ། ད་མིང་ཚིག་ཡི་གེ་རྣམ་པ་གསུམ་པོ་དེ་གིས་བརྗོད་བཞག་པའི་གི་བརྗོད་པའི་གི་བག་ཆགས་དེ་འདྲ་ཅིག་ཀུན་གཞི་རྣམ་ཤེས་སྟེང་དུ་བཞག་ཡོད་རེད་བ། འོ་ད་དེ་འདྲ་བོ་དེ་ལ་དེ་ནི་དེ་དང་དེ་རྗེས་སུ་འབྲེལ་བའི་སྒོ་ནས་ལུང་མ་བསྟན་པ་གསུངས་པ་ཡིན་པ་རེད་གསུངས་རེད། དེ་ནི་སློང་བའི་ལུང་དུ་མ་བསྟན་པ་ད་ཀུན་སློང་གི་སྟོབས་ཀྱི་སྒོ་ནས་གསུངས་པ་རེད། དེ་དག་ཉིད་ཀྱིས་ཡོངས་སུ་ཟིན་པ་ད་དགེ་བ་དང་མི་དགེ་བ་གང་ཡང་མ་ཡིན་པའི་གི་བསམ་པ་དེ་འདྲ་གིས་ཡོངས་སུ་ཟིན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་ཀྱིས་གང་ཀུན་ནས་བསླང་བར་བྱ་བའི་ལུས་དང་ངག་གི་ལས་སོ། དཔེར་ན་དེ་ནི། གོམ་པ་འདོར་ལེན་བྱས་ནས་འགྲོ་བའི་གི་དེ་ནི་བྱ་བ་ལྟ་བུ། འོ་ད་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་དེ་དང་དེ་གཙོ་བོ་ཀུན་སློང་གི་སྟོབས་ཀྱི་སྒོ་ནས་དེ་ནི་ལུང་མ་བསྟན་ལྟ་བུ་དེ་འདྲའི་འགྱུར་འགྲོ་བ་ཡོང་ཆོག་རེད་བ། འོ་ད་དེ་ཚོ་གསུངས་པ་ལུས་ངག་གི་ལས་སོ། དེ་ནི་དོན་དམ་པར་ལུང་མ་བསྟན་གང་ཞེ་ན། ནམ་མཁའ་དང་སོ་སོར་བརྟགས་པ་མ་ཡིན་པའི་འགོག་པའོ་གསུངས་པར་ད། ནམ་མཁའ་དེ་དང་དེ་ནི་སོ་སོར་བརྟགས་མིན་གྱི་འགོག་པ་ལ་སོགས་པ་འདྲ་ཅིག་ཡིན་ན། དེ་ནི་དོན་དམ་པའི་དགེ་བ་ཟེར་ནས་བཤད་ཡོང་རྒྱུ་ཡོད་མ་རེད། དོན་དམ་པའི་མི་དགེ་བ་ཟེར་ནས་བཤད་ཡོང་རྒྱུ་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ནི་དོན་དམ་པའི་ལུང་མ་བསྟན་ཟེར་ནས་འོ་ད་དེ་འདྲ་ཅིག་གི་མཚན་གཞི་གསུངས་པ་རེད། ནམ་མཁའ་དང་སོ་སོར་བརྟགས་པ་མ་ཡིན་པའི་འགོག་པའོ། ད་དེ་བར་དུ་དེ་ནས་ད་ལྟ་འདི་ངོ་བོ་གི་དབྱེ་བ་ཟེར་ཡ་དེ་བཤད་རེད། ད་འདི་ནས་མར་དེ་ནས་ད་ལྟ་འདི་ད་རྣམ་པའི་གི་དབྱེ་བ་བཤད་ཡོང་གི་རེད། རྣམ་པའི་དབྱེ་བ་དེ་ལ་ལུང་མ་བསྟན་དེ་ལ་སྐྱེས་ཐོབ་ཀྱི་ལུང་མ་བསྟན་ཟེར་ད་ཅི་གོང་དུ་གསུངས་སོང་། ད་དེ་ག་རེ་ཟེར་ཡོང་དུས་སྐྱེ་བོས་ཐོབ་པའི་ལུང་མ་བསྟན་ནི་གང་ཞེ་ན། མི་དགེ་བའི་ཆོས་རྣམས་དང་དགེ་བ་ཟག་པ་དང་བཅས་པའི་ཆོས་རྣམས་ཀྱི་རྣམ་པར་སྨིན་པའོ་གསུངས་རེད། ད་དེ་བྱེད་དུས་ཙང་ནས་དེ་ནས། སྤྱིར་བཏང་། རྣམ་སྨིན་གྱི་རྒྱུ་ངོས་འཛིན་གནང་ཡོང་དུས་ཙང་ནས་མངོན་པ་མཛོད་ཀྱི་སྐབས་ལ། རྣམ་སྨིན་རྒྱུ་ནི་མི་དགེ་བ། དགེ་བ་ཟག་བཅས་རྣམས་ཁོ་ན་གསུངས་པ། དེ་ཡིན་དུས་ཙང་ནས་མི་དགེ་བ་དང་དེ་ནས་ཟག་བཅས་ཀྱི་དགེ་བ་གང་རུང་གི་དེ་ནས་འབྲས་བུ་གཅིག་ལ་ད་རྣམ་སྨིན་གྱི་འབྲས་བུ་བཤད་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་རྣམ་པར་སྨིན་པའི་གི་འབྲས་བུ་དེ་ཚོ་དེ་དེ་ད་ལྟ་འདི་ནས་སྐྱེས་ཐོབ་ཀྱི་དེ་ནས་དེ་དང་དེ་དག་ལ་ཡིན་ཟེར་ཡ་དེ་ཆགས་ཡོང་བ་རེད་གསུངས། སྐྱེ་བོས་ཐོབ་པའི་ལུང་མ་བསྟན་པ་གང་ཞེ་ན། མི་དགེ་བའི་ཆོས་རྣམས་དང་དགེ་བ་ཟག་པ་དང་བཅས་པའི་ཆོས་རྣམས་ཀྱི་རྣམ་པར་སྨིན་པ། ད་སྐྱེ་བ་སྔོན་མ་ལ་ཟག་བཅས་ཀྱི་ལས་དགེ་མི་དགེ་གང་རུང་ཅིག་བསགས་ཡོང་དུས་ཙང་ནས་དེའི་སྟོབས་ཀྱི་སྒོ་ནས་ད་ལྟ་ང་རང་ཚོ་གི་རྣམ་སྨིན་གྱི་ཕུང་པོ་ཅིག་གྲུབ་བསྡད་ཡོད་རེད་བ། འདི་འདྲ་བོ་རྣམ་སྨིན་གྱི་ཕུང་པོ་གྲུབ་བསྡད་པ་འདི་ལ་དེ་ནི་སྐྱེས་ཐོབ་ཀྱི་ད་ལྟ་འདི་འོ་ད་ལུང་མ་བསྟན་ཟེར་ན་གསུངས་པ་རེད། འོ་དེ་རེད། རྣམ་པར་སྨིན་པའོ། དེ་ནས་སྦྱོར་བའི་ལུང་མ་བསྟན་གང་ཞེ་ན། ད་སྦྱོར་བའི་སྒོ་ནས་ཉོན་མོངས་པ་ཅན་ཡང་མ་ཡིན་པ་དང་དགེ་བ་ཡང་མ་ཡིན་པའི་སེམས་དང་ལྡན་པའི་སྤྱོད་ལམ་དང་བཟོ་ཡི་གནས་ལ་སོགས་པའོ། ད་འདི་ཚོ་འདྲ་ཅིག་ནི་ཕལ་ཆེར་ཀུན་སློང་གི་སྟོབས་ཀྱི་སྒོ་ནས་ལུང་མ་བསྟན་ཆགས་བསྡད་པ་དེ་རེད་འདུག་ཡོད་རེད་བ། དགེ་བའི་ཀུན་སློང་ཡང་མེད། མི་དགེ་བའི་ཀུན་སློང་ཡང་མེད་པའི་སྒོ་ནས་སེམས་དང་ལྡན་པའི་སྒོ་ནས་དེ་ནི་སྤྱོད་ལམ་དང་གསུམ་དུ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི་པོ་དེ་འདྲས་དང་། དེ་བཞིན་དུ་དེ་ནས་དེ་དང་འདི་ད། ཡང་དགེ་བ་དང་མི་དགེ་བའི་གི་ཀུན་ནས་གང་རུང་གི་ཀུན་ནས་བསླང་བ་མ་ཡིན་པར། དགེ་བ་ཡང་མ་ཡིན་མི་དགེ་བ་ཡང་མ་ཡིན་པའི་གི་སེམས་ཀྱི་ཀུན་ནས་བསླང་བཞག་པའི་གི་དེ་ནི་བཟོ་ཡི་གནས་དེ་འདྲའི་ཤིང་བཟོ་དང་རྡོ་བཟོ་བྱེད་ཡ་ལ་སོགས་པ་ད་དེ་ཚོ་ཕྲན་འདྲ་ཅིག་ཡིན་ན། དེ་ནི་ད་ལྟ་འདི་སྦྱོར་བའི་སྒོ་ནས་ལུང་མ་བསྟན་པ་ཟེར་ཡ་དེ་ཡིན་པ་རེད། བཟོ་ཡི་གནས་སོ། དེ་ནས་མདུན་དུ་བྱ་བའི་ལུང་མ་བསྟན་པ་གང་ཞེ་ན། འདི་ལྟ་སྟེ། ལྷ་ཡི་རིས་གང་ཡང་རུང་བ་ལ་བརྟེན་པ་མདུན་དུ་བྱས་ནས་འཚེ་བའམ་ལྟ་བ་ངན་པ་རྣམ་པར་སྤངས་ཏེ། ལྷ་རྟེན་བྱེད་པ་དང་། ད་དེ་གསུང་དུས་ཙང་ནས་མདུན་དུ་བྱ་བའི་ལུང་མ་བསྟན་ཟེར་ཡ་འདི་ད་ཅིག་ཡུལ་ལྷ་དང་ཤིང་གི་ལྷ་དང་རིའི་ལྷ་དང་ནགས་ཚལ་གྱི་ལྷ་ལ་སོགས་པ་ལྟ་བུ་གང་ཡང་རུང་བ་ཞིག་ལ་བརྟེན་ནས་དེ་བསམ་བློ་བཏང་ནས་ད་དེའི་ཆེད་དུ། དེ་ནས་ཅིག་འཚེ་བ་གི་སེམས་ཅན་ལ་གནོད་འཚེ་གི་བསམ་པ་ཡང་མེད། ལྟ་བ་ངན་པ་ཡང་རྣམ་པར་སྤངས། སྤྱིར་བཏང་དེ་ནས་ལྷ་རྟེན་བྱེད་པ་འདྲ་བོ་ད་དེ་ཚོ་རེད། དེ་བྱེད་དུས་ཙང་ནས་དཔེར་ན། མདུན་དུ་བྱ་བའི་ལུང་མ་བསྟན་པ་ཟེར་དུས་ཕལ་ཆེར་འདི་འདྲ་འདྲ་བོ་ཅིག་ལ་བཤད་ན་འགྲིག་ས་རེད་བསམ་གི་འདུག་དེང་སང་ང་ཚོ་འདི། ད་ཤིང་བཟོ་དང་རྡོ་བཟོ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ང་ཚོ་ནང་པའི་གི་ལྷ་ཁང་འདྲ་བོ་ཅིག་བརྩིགས་བཅུག་པ་ཡིན་ན། ད་ཁོ་ཚོ་གི་དེ་ནི་རྒྱུད་ཀྱི། དེ་ནི་ལྷ་ཁང་བཟོ་བ་འདྲ་བོ་ཅིག་ཡིན་ན། ད་ལྟ་འདི་ཆགས་འགྲོ། མདུན་དུ་བྱ་བའི་ལུང་མ་བསྟན་ཟེར་ཡ་དེ་ཆགས་བསྡད་ཡོད། ད་ཁོ་ཚོ་གི་ཡིན་རྒྱུ་ལྷ་ཁང་ཅིག་བརྩིག་གི་ཡོད་རེད་དེ། ཡིན་ན་ཡང་དེ་ལ་དང་དོད་ཡིད་ཆེས་ཀྱི་ཐོག་ནས་དད་པའི་ཐོག་ནས་ཡང་བརྩིག་གི་ཡོད་མ་རེད། དེ་ནང་བཞིན་དུ་དེ་ནས་ཅིག་ལོག་ལྟ་ལ་སོགས་པ་སྐྱེས་ན་ཡང་ད་མི་བརྩིག་མཁན་དེ་འདྲ་ཅིག་ཡོད་པ་ཡིན་ན། ད་དེ་དུས་ཕལ་ཆེར་མདུན་དུ་བྱ་བའི་ལུང་མ་བསྟན་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། འོ་ཡ། ལྷ་རྟེན་བྱེད་པ་དང་། དེ་ནས་གང་དུ་སྐྱེ་བོ་ཕལ་མོ་ཆེ་བསོད་ནམས་ཀྱང་མི་བྱེད་ལ་བསོད་ནམས་མ་ཡིན་པ་ཡང་མི་བྱེད་པར་ལྷ་རྟེན་འཛུགས་པ། ད་ཡང་ལྷ་ཡི་ལྷ་རྟེན་དེ་འདྲ། ལྷ་ཁང་དེ་འདྲ་བཟོ་ཡོང་དུས་ཙང་ནས་དེ་ལ་དམིགས་ནས་སྐྱེ་བོ་ཕལ་མོ་ཆེ་གིས་ཅིག་བསོད་ནམས་ཀྱི་བསམ་པ་དེ་འདྲ་ཡང་མི་བྱེད། བསོད་ནམས་མ་ཡིན་པ་མི་དགེ་བའི་བསམ་པ་དེ་འདྲ་ཡང་མི་བྱེད་པ་ད་དེ་འདྲའི་གི་ལྷ་རྟེན་འཛུགས་པ་འདྲ་ཅིག་ཡིན་ན་དེ་ནི་དེ་དང་དེ་མདུན་དུ་བྱ་བའི་ལུང་མ་བསྟན་ཟེར་ནས་བཤད་པ་ཡིན་པ་རེད་གསུངས་རེད། འཛུགས་པའོ། དེ་ནས་ཕན་འདོགས་པའི་ལུང་དུ་མ་བསྟན་པ་གང་ཞེ་ན། ད་དེ་ཕན་འདོགས་ཀྱི་ཐོག་ནས་ལུང་མ་བསྟན་དེ་ག་རེ་ཆགས་འདུག་ཟེར་ན་འདི་ལྟ་སྟེ། བྲན་དང་གླ་མི་དང་ལས་བྱེད་པ་རྣམས་དང་བུ་དང་ཆུང་མ་རྣམས་ལ་སྡང་བ་ཡང་མ་ཡིན་དང་བ་ཡང་མ་ཡིན་པའི་སེམས་ཀྱིས་སྦྱིན་པ་བྱིན་པའོ་གསུངས་རེད། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་བྲན་དང་ཟེར་ཡ་འདི། དེ་ནས་ད་མི་ཚེ་ཚེ་གང་ལ་གཡོག་པོ་བརྒྱབ་བསྡད་མཁན་དེ་ཚོ་ལ་བྲན་གཡོག་ཟེར་གྱི་ཡོད་རེད། ཚེ་གང་གི་གཡོག་པོ་དེ་ལ་བྲན། དེ་ནས་གླ་མི་ཟེར་དུས་ཙང་ནས་ད་ཅིག་ཉིན་རེ་ཉིན་རེ་ཡང་ན་ཅིག་ཟླ་བ་འདྲ་བོ་ཡང་ན་ཆུ་ཚོད་འདྲ་བོ་ཅིག་ལ་ལས་ཀ་བྱེད་ཡ་ལ་གླ་ཆ་སྤྲད་བཞག་པ་འདྲ་བོ་བྱས་ན་དེ་ཚོ་ལ་གླ་མི་ཟེར་གི་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ད་ཡང་ཅིག་དུས་ངེས་ཅན་མ་ཡིན་པར། སྤྱིར་བཏང་དེ་ནས་ལས་ཀ་བྱེད་མཁན་དེ་འདྲ་འདྲ་བོ་ཅིག་ལ་ལས་བྱེད་པ་གསུངས་པ་དང་ལས་བྱེད་པ་རྣམས་དང་། དེ་ནས་སོ་སོ་གི་བུ་དང་སོ་སོ་གི་ཆུང་མ་ལ་སོགས་པ་དང་དེ་ཚོ་མཚན་གཞི་རེད་འདུག་བ། འོ་ད་གང་ཟག་དེ་དག་ལ་བྲན་དུ་གྱུར་པའི་གང་ཟག་དང་གླ་མི་ཡིན་པའི་གང་ཟག་དེ་ཚོ་ལ་ད་སྦྱིན་བདག་དེ་གིས་སྡང་བ་ཞེ་སྡང་གི་སེམས་ལ་སོགས་པ་ཡང་མ་ཡིན་པ། དང་བ་དེ་ནས་ཅིག་ད་དད་པ་ལ་སོགས་པ་ལྟ་བུ་ཡང་མ་ཡིན་པའི་སེམས་ཀྱི་ཐོག་ནས་ཁ་ལག་སྤྲད་ཡ་དང་གླ་ཆ་སྤྲད་པ་འདྲ་བོ་ཅིག་ཡིན་ན་ད་དེ་ལ་ཕན་འདོགས་པའི་ལུང་མ་བསྟན་ཟེར་གི་རེད། ང་ཚོ་དཔེར་ན་དེང་སང་ཅིག་ས་ལས་རྡོ་ལས་བཟོ་མཁན་དེ་ཚོ་ལ་ཁོ་གླ་ཆ་སྤྲད་བསྡད་པ་ཡིན་ན་དེ་ལ་སྦྱིན་པ་ཟེར་མཁན་ལབ་ཀྱི་མ་རེད་བ། ད་ཅ་ལག་ཅིག་པེ་ཤག་ཅིག་སྤྲད་དགོས་རེད། དེ་འདྲ་བོ་སྤྲད་པ་དེ་ལ་ག་རེ་ཟེར་ན་ཕན་འདོགས་པའི་སྒོ་ནས་ལུང་མ་བསྟན། ད་དེའི་གླ་ཆ་དེ་གིས་ཁོ་རང་ལ་ཕན་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཕན་འདོགས་པའི་ལུང་མ་བསྟན་པ་ཟེར་དེ་གསུངས་རེད། སྦྱིན་པ་བྱིན་པའོ་ཟེར། དེ་ནས་ཉེ་བར་སྤྱད་པའི་ལུང་དུ་མ་བསྟན་པ་གང་ཞེ་ན་གསུངས། ད་ཉེར་སྤྱོད་ཀྱི་ཐོག་ནས་ལུང་དུ་མ་བསྟན་པ་ག་ས་འདི་ལྟ་སྟེ། སོ་སོར་བརྟགས་པ་མ་ཡིན་ལ་ཉོན་མོངས་ཅན་མ་ཡིན་པའི་སེམས་ཀྱིས་ལོངས་སྤྱོད་རྣམས་སྤྱད་པའོ། ད་དེ་བྱེད་དུས་ཙང་ནས་དེ་ནས་སོ་སོར་བརྟགས་པ་མ་ཡིན་པ་ལ་ཟེར་དུས་ཙང་ནས་ངས་དེ་ནས་ད་ལྟ་འདི་སྦྱིན་པ་འདི་འདྲས་ཅིག་བཏང་ནས། དང་པོ་ངས་ལས་ཀ་འདི་འདྲས་ཅིག་བཟོ། དེ་ནས་དེའི་ཐོག་ནས་ངས་དགེ་བ་ཅིག་བྱའོ་བསམ་ནས་སོ་སོ་བརྟགས་ཤིང་དཔྱད་པ་ཡང་མ་ཡིན་ལ། ཡང་དེ་ནས་ད་ལྟ་འདི་ངས་ལས་ཀ་འདི་འདྲས་ཅིག་བཟོ་ནས་ང་སྟོབས་ཤུགས་ཡོད་པ་ཅིག་ཆགས་བཅུག་ནས་དེ་ནས་ངས་མི་དགེ་བའི་ལས་ཀ་བྱའོ་སྙམ་པ་ལྟ་བུའི་ཉོན་མོངས་ཅན་ཡང་མ་ཡིན་པ། འོ་དེ་འདྲས་ཀྱི་སེམས་ཀྱི་སྒོ་ནས་དེ་ནས་ད་ཁ་ལག་ཟ་བ་དང་གོས་ལ་སོགས་པ་ལ་ལོངས་སུ་སྤྱོད་པ་འདྲ་བོ་ད་དེ་འདྲས་ཅིག་ཡིན་ན་དེ་ལ་དེ་ནས་ཉེ་བར་སྤྱད་པའི་ལུང་མ་བསྟན་ཟེར་གྱི་ཡོད་རེད། དེ་ཡིན་དུས་ངས་ཁ་ལག་འདི་ཟ་ནས་ད་དགེ་བ་སྒྲུབ་ཀྱི་ཡིན་བསམ་པའི་བསམ་པ་ཡང་མེད་པ། ངས་ཁ་ལག་འདི་ཟ་ནས་དེ་ནས་མི་དགེ་བ་ཅིག་བྱེད་ཀྱི་ཡིན་བསམ་པའི་བསམ་པ་ཡང་མེད་པ། ཡང་ན་ངས་དུག་ལོག་འདི་གོན་ནས་ངས་དེ་ནས་ཅིག་སྲོག་གཅོད་ཀྱི་ཡིན་བསམ་པའི་བསམ་པ་ཡང་མེད་པ། ཡང་ན་ངས་དུག་ལོག་འདི་གོན་ནས་དགེ་བ་ཅིག་སྒྲུབ་ཀྱི་ཡིན་བསམ་པའི་བསམ་པ་དེ་འདྲ་ཅིག་མེད་པ་ཡིན་ན། ད་དེ་འདྲ་བོའི་ཐོག་ནས་ཟས་དེ་ཟ་གོས་དེ་གོན་བཞག་པ་ཡིན་ན་དེ་ལ་ཉེ་བར་སྤྱོད་པའི་ལུང་མ་བསྟན་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་ནམ་རྒྱུན་དཔེར་ན་དུག་ལོག་ལ་དེ་ནས་དགེ་སེམས་སྐྱེ་གི་རེད་གསུང་ཡ་རེད་དོ། ད་དེ་ཚོ་རེད། ང་ཚོ་དཔེར་ན་བ་ཕྱུགས་སྐེ་གཏུབ་མཁན་གྱི་དེ་ནས་ད་བཟོ་གྲྭ་འདྲ་བོ་ཅིག་ཡོད་ན་དེའི་ནང་ལོགས་ལ་ད་སྐེ་གཏུབ་མཁན་གྱི་མི་དེ་ཚོ་གིས་ཡར་དེ་ནས་ཞོགས་ཀའི་ལས་ཀ་ལ་སླེབས་ཡོང་དུས་ཙམ་ནས་ད་ཅི་ནང་ནས་གོན་ཡོང་བའི་དུག་ལོག་དེ་གོན་གྱི་མི་འདུག་བ། ད་དུག་ལོག་གཞན་དག་ཅིག་གོན་ཡོང་གི་ཡོད་རེད། དེའི་དུག་ལོག་དེ་གོན་ཚར་དུས་ཙམ་ནས་ག་རེ་ཆགས་ཀྱི་རེད་ཟེར་ན། ངས་འདིའི་དུག་ལོག་དེ་གོན་ནས་ད་ངས་ཅིག་སེམས་ཅན་སྐེ་གཏུབ་ཡག་གི་ལས་ཀ་ལ་ཞུགས་ཡོང་གི་ཡིན་ཟེར་ཀུན་སློང་ཅིག་ཡོང་གི་རེད་བ། ད་དེ་ཚོ་འདྲ་ཅིག་ནི་ཁོ་མི་དགེ་བའི་ཁོངས་སུ་ད་ཉེ་བར་སྤྱད་པའི་མི་དགེ་བ་ཟེར་ཡ་དེ་ཆགས་འགྲོ་གི་རེད་བ། དེ་ནས་ཡང་ད་ལྟ་འདི་ཆོས་གོས་ལྟ་བུ་དང་ད་དེ་ཚོ་འདྲ་བོ་ཅིག་བེད་སྤྱོད་བྱས་ཡོང་དུས་ད་ངས་གོས་འདི་གོན་པའི་ཐོག་ནས་དེ་ནས་དྲན་ཤེས་བག་ཡོད་ལ་གནས་ཀྱི་ཡིན་བསམ་པ་འདྲ་བོ་དགེ་སེམས་འདྲ་བོ་ཅིག་སྐྱེས་སོང་བ་ཡིན་ན། ད་དེ་དུས་ག་ཟེར་ན་ཉེ་བར་སྤྱད་པའི་དགེ་བ་ཟེར་ཡ་དེ་རེད་དུ་ཡོད་རེད། ད་དེ་མ་ཡིན་པ་དུག་ལོག་གང་ཡང་རུང་བ་ཅིག་གོན་ནས་དེ་ཅིག་ངས་དུག་ལོག་གོན་གྱི་ཡིན་བསམ་པའི་བསམ་པ་ཙམ་མ་གཏོགས་པའི་ངས་དུག་ལོག་འདི་ལ་ལོངས་སུ་སྤྱད་ནས་ངས་དགེ་བ་སྒྲུབ་ཀྱི་ཡིན་མི་དགེ་སྒྲུབ་ཀྱི་ཡིན་ཟེར་ཡ་དེ་འདྲའི་བསམ་བློ་གང་ཡང་མེད་པའི་ཐོག་ནས་ལོངས་སུ་སྤྱད་བཞག་པ་ཡིན་ན་ད་དེ་ལ་ཉེ་བར་སྤྱད་པའི་ལུང་མ་བསྟན་ཟེར་ཡ་དེ་གསུངས་པ་རེད། འོ་ཡ། ཉེ་བར་སྤྱད་པའི་ལུང་མ་བསྟན། སོ་སོར་བརྟགས་པ་མ་ཡིན་ལ་ཉོན་མོངས་ཅན་མ་ཡིན་པའི་སེམས་ཀྱིས་ལོངས་སྤྱོད་རྣམས་སྤྱད་པའོ། དེ་ནས་ཡོངས་སུ་འཛིན་པའི་ལུང་མ་བསྟན་པ་གང་ཞེ་ན་འདི་ལྟ་སྟེ། བཟོ་ཡི་གནས་ལ་གོམས་པའི་ཕྱིར། མ་འོངས་པ་ན་དེའི་ངོ་བོ་ལུས་ཡོངས་སུ་འཛིན་པར་བྱེད་པ་སྟེ། ད་ངོ་བོ་ཉིད་ཀྱི་ལུང་མ་བསྟན་གསུངས་དུས་ཙང་ནས། ད་ཡོངས་སུ་འཛིན་པ་རེད་བ། དེ་ལ་འདི་ལྟ་སྟེ། བཟོ་ཡི་གནས་ལ་གོམས་པའི་ཕྱིར་དུ། ད་ངས་ཅིག་ལག་ཤེས་ཡག་པོ་ཅིག་ཡོང་ཡག་ཆེད་དུ། ཡང་ན་ངས་རྩིག་པ་ཡག་པོ་བརྩིགས་ཤེས་ཡག་ཆེད་དུ། ཡང་ན་ངས་ཤིང་ཡག་པོ་བཟོ་ཤེས་ཡག་ཆེད་དུ། ཡང་ན་ངས་རི་མོ་ཡག་པོ་བྲིས་ཤེས་ཡག་ཆེད་དུ་ཟེར་ཡག་འདྲ་བོ། བཟོ་ཡི་གནས་ལ་གོམས་པའི་ཕྱིར། མ་འོངས་པ་ན་དེའི་ངོ་བོའི་ལུས་ཡོངས་སུ་འཛིན་པར་བྱེད་པ་སྟེ། ད་ད་ལྟ་དེ་ནས་ཚེ་འདི་ལ་ཤིང་བཟོ་ལྟ་བུ་ཞིག་ལ་ཡང་དག་པ་ཅིག་གོམས་སོང་བ་ཡིན་ན། ད་དེའི་གོམས་པའི་བག་ཆགས་དེ་ཡོད་སོང་བ་ཡིན་དུས་ཙང་ནས་མ་འོངས་པ་སྐྱེ་བ་ཕྱི་མ་འདྲ་བོ་ཅིག་ལ་ཡིན་ན་ཡང་བཟོ་ཡི་མཁས་པ་ཆགས་ཡག་གི་ད་ལུས་ཡོངས་སུ་འཛིན་ཡོང་གི་ཡོད་རེད། འོ་ད་དེ་ཚོའི་གྲས་འདྲ་ཅིག་ཡིན་ན་དེ་ད་ལྟ་འདི་ཡོངས་སུ་འཛིན་པའི་ལུང་མ་བསྟན་ཟེར་དེ་གསུངས་པ་རེད། འཛིན་པར་བྱེད་པ་སྟེ། དེས་མྱུར་བ་མྱུར་བར་བཟོ་ཡི་གནས་དེ་དག་ལ་བསླབ་པ་མཐར་ཕྱིན་པར་འགྱུར་བའོ། རེད། ད་སྐྱེ་བ་སྔོན་མ་ལ་ག་རེ་གོམས་འདྲིས་ཡོད་ན་ཡང་དེ་ད་ལྟའི་མི་ཚེ་འདི་ནང་སླེབས་སོང་བ་ཡིན་ན་བག་ཆགས་དེའི་སྟོབས་ཀྱི་སྒོ་ནས་དེ་ནི་ཅིག་ཤེས་ཡག་ལས་སླ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ནི་ང་ཚོ་ཅིག་ཤེས་ཡོན་ཡིན་ན་རེད། ག་རེ་ཡིན་ན་དེའི་ཐོག་ལ་ཏོག་ཙམ་ཅིག་སྦྱངས་ཡོང་དུས་ཙང་ནས་ལས་སླ་བོ་བྱས་ནས་ཤེས་ཡག་ཡོད་པའི་རིགས་གཅིག་དང་། དེ་ནི་དཀའ་ལས་ཁག་པོའི་སྒོ་ནས་ཤེས་ཡག་ཡོད་པའི་རིགས་གཉིས་ཡོད་དུས་ཙང་ད་དེ་གཉིས་ཀྱི་ཁྱད་པར་དེ་བག་ཆགས་བརྟན་མི་བརྟན་གྱི་ཐོག་ནས་དེ་ནི་ཡོང་གི་རེད་གསུངས་འདུག་བ། ད་དེ་ད་ལྟ་འདི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་སྔོན་སངས་རྒྱས་ཞལ་བཞུགས་ཀྱི་སྐབས་ལ་དེ་ནི་སངས་རྒྱས་ཀྱི་ཉན་ཐོས་ཐམས་ཅད་ལ་ད་ཅིག་གཟུགས་མཛེས་པ་དང་ཡིད་དུ་འོང་བ་ལ་སོགས་པ་ལ་དེ་ནི་ཆགས་པ་སྤང་བའི་ཐོག་ནས་ཞི་གནས་རྒྱུད་ལ་སྐྱེ་དགོས་རེད་གསུངས་གནང་གི་ཡོད་རེད་ནམ་རྒྱུན། དེ་ནས་དགེ་སློང་གཅིག་ལ་ད་གཟུགས་ཡིད་འོང་ལ་ཆགས་པ་ཕར་སྤང་བཅུག་ཡོད་དུས་ཙང་ནས་ཞི་གནས་ཆུང་ངུ་རྒྱུད་ལ་སྐྱེ་རོགས་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་སངས་རྒྱས་ཀྱིས་སྐྱེ་བ་སྔོན་མའི་གི་བག་ཆགས་ཁོ་རང་གི་རྒྱུད་ལ་བག་ཆགས་ག་རེ་ཡོད་པ་ཅིག་གཟིགས་ཡོང་དུས་ཙང་ནས་སྐྱེ་བ་སྔོན་མ་ལ་ཡང་དེ་ནས་མེ་ཏོག་ཨུཏྤལ་སྔོན་པོ་བཙོང་མཁན་གྱི་དེ་ནས་གང་ཟག་དེ་འདྲའི་ཡིན་པ། བག་ཆགས་ཡོད་བསྡད་པ། དེ་ནས་ཁོ་རང་ལ་ཡང་སྐད་ཆ་དྲིས་ནས་སངས་རྒྱས་ཀྱིས་ད་ཁྱོད་རང་དེ་ནས་ཆུང་ངུའི་སྐབས་སུ་ལས་ཀ་ག་རེ་བྱས་ཡིན་ཟེར་དུས་ངས་མེ་ཏོག་ཨུཏྤལ་ཅན་བཙོང་ཡིན་ཟེར་འདུག་ད་ཁྱོད་རང་མེ་ཏོག་ཨུཏྤལ་སྔོན་པོ་ལ་གོམས་འདྲིས་དཔེ་ཆེན་པོ་ཡོད་མཁན་གང་ཟག་རེད་འདུག་དེ་འདྲ་ཡིན་ཙང་ཁྱོད་རང་ད་དེ་རིང་ནས་བཟུང་སྟེ་དེ་ནས་མེ་ཏོག་ཨུཏྤལ་ལ་དེ་འདྲ་ཨུཏྤལ་སྔོན་པོ་དེ་འདྲ་དགེ་འདུན་ལ་བྲིམས་ནས་དེ་གཅིག་པུ་ལ་དེ་ནས་སེམས་གཏད་ཤོག་ཟེར་ནས་གསུངས་ཡོང་དུས་ཙང་ནས་དེ་ནས་ཞི་གནས་འཇུག་པ་རྒྱུད་ལ་སྐྱེས་སུ་འདུག་བ། འོ་ད་དེ་ཚོ་དྲན་འདྲ་ཅིག་ཡིན་ན་དེ་ནས་ད་ལྟ་འདི་ཡོངས་སུ་འཛིན་པའི་ལུང་མ་བསྟན་ཟེར་ཡ་ད་སྐྱེ་བ་སྔོན་མ་ལ་དེ་འདྲའི་གོམས་གཤིས་ཡོད་པ་དེའི་སྟོབས་ཀྱི་སྒོ་ནས་ད་ལྟ་ཡང་དེ་ལྟ་བུ་དེ་ནས་འཛིན་ཡོང་གི་ཡོད་རེད། ད་དེ་འདྲའི་ལ་ཡོངས་སུ་འཛིན་པའི་ལུང་མ་བསྟན་ཟེར་ཡ་དེ་གསུང་གི་ཡོད་ས་རེད། ཕྱི་མར་འགྱུར་བའོ། ད་དེ་ནས་གཉེན་པོའི་ལུང་དུ་མ་བསྟན་པ་གང་ཞེ་ན། འདི་ལྟ་སྟེ། སོ་སོར་མ་བརྟགས་པའི་སྨན་བསྟེན་པའོ་གསུངས་འདུག་བ། ད་གཉེན་པོའི་སྒོ་ནས་ལུང་མ་བསྟན་ཟེར་ཡ་དེ། ངས་དེ་ནས་ཅིག་ན་ཚ་འདི་ཕར་དྲག་པར་བཟོ་ནས་དེ་ནས་ངས་དགེ་བ་སྒྲུབ་ཀྱི་ཡིན་ཡང་ན་མི་དགེ་བ་སྒྲུབ་ཀྱི་ཡིན་ཟེར་ཡ་གི་བསམ་བློ་དེ་འདྲ་གང་ཡང་མེད་པ། ཉེ་བར་མ་བརྟགས་པ་གསུངས་འདུག་བ། སོ་སོར་མ་བརྟགས་པ་བརྟག་དཔྱད་མ་དེ་འདྲའི་བསམ་བློ་མ་བཏང་ནས། ད་ཅིག་ན་ཚ་ཅིག་ཡོད་ཡོང་དུས་དེ་དྲག་ཡག་གི་ཆེད་དུ་སྨན་ཙམ་ཅིག་ཟ་ནས་སྨན་བསྟེན་བསྡད་པ་ཡིན་ན་ད་དེ་ལ་དེ་ནི་གཉེན་པོའི་སྒོ་ནས་ལུང་མ་བསྟན་ཟེར་ནས་བཤད་པ་ཡིན་པ་རེད། ལུང་མ་བསྟན་པར་སྟེ། འོ་ཡ་སོ་སོར་མ་བརྟགས་པའི་སྨན་བསྟེན་པའོ་གསུངས། དེ་ནས་ཉེ་བར་ཞི་བའི་ལུང་དུ་མ་བསྟན་པ་གང་ཞེ་ན། གཟུགས་དང་གཟུགས་མེད་པ་ན་སྤྱོད་པའི་ཉོན་མོངས་པ་དེ་ཞི་གནས་སུ་བསྟན་པ་ཡིན་པའི་ཕྱིར་རོ། ད་ཉེ་བར་ཞི་བའི་ལུང་མ་བསྟན་ཟེར་དུས་ག་རེ་ཟེར་ན། ཡ་གི་དེ་གཟུགས་ཁམས་དང་གཟུགས་མེད་ཁམས་ན་ཡོད་པའི་ཉོན་མོངས་པ་ཡིན་ན་ད་མི་དགེ་བ་ནི་ཡོད་མ་རེད་བ། བསམ་གཏན་དང་པོ་གི་སེམས་ཐོབ་ཚར་ན་མི་དགེ་བ་མེད་གསུངས་ཞིག་རེད། འདོད་ཁམས་ཀྱི་སས་བསྡུས་རུ་མི་དགེ་བ་ཡིན་ན། ད་ཁམས་གོང་མ་ལ་ཉོན་མོངས་པ་ནི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་ཉོན་མོངས་པ་དེ་ཚོ་ལ་ག་རེ་ཟེར་ན་ཉེ་བར་ཞི་བའི་ལུང་མ་བསྟན་གསུངས་པ་རེད། ག་རེ་བྱས་ནས་ཉེ་བར་ཞི་བ་ཟེར་ནས་གསུངས་པ་རེད་ཟེར་ན། ཁམས་གོང་མའི་གི་ཉོན་མོངས་པ་དེ་ཚོ་དེ་ཞི་གནས་དང་ལྡན་པའི་གི་རྒྱུད་ལ་ཡོད་སོང་བ་ཡིན་དུས་ཙང་ན་སེམས་རྒྱུད་ཞི་གནས་ཀྱིས་ཁྱབ་བསྡད་པ་ཡིན་ཙང་དེ་ནི་ཉོན་མོངས་པ་དེ་ཚོ་ཡང་། འདོད་ཁམས་ནང་བཞིན་དུ་ཁ་ཕྱི་བལྟས་ཀྱི་ཞི་གནས་དེ་དང་དེ་ཉོན་མོངས་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་མི་ཆགས་འོང་དུས་ཙང་ནས་དེ་ནི་ད་ལྟ་འདི་ཁམས་གོང་མའི་གི་ཉོན་མོངས་པ་དེ་ཚོ་དེ་ཉེ་བར་ཞི་བའི་ལུང་མ་བསྟན་ཟེར་ན་ད་དེ་འདྲ་བྱས་ནས་གསུངས་པ་ཡིན་པ་རེད་ཞེས་པའི་དོན་རེད། འོ་ཡ་ཞི་གནས་དང་ལྡན་པ་ཡིན་པའི་ཕྱིར་རོ། དེ་ནས་རྒྱུ་མཐུན་པའི་ལུང་མ་བསྟན་པ་གང་ཞེ་ན། སྤྲུལ་པའི་སེམས་དང་ལྷན་ཅིག་སྐྱེས་པའོ་གསུངས་འདུག་བ། ད་སྤྲུལ་པའི་སེམས་དང་ལྷན་ཅིག་སྐྱེས་པ་གསུངས་དུས་ཙང་ནས། དཔེར་ན་ད་ལྟ་འདི་འདོད་ཁམས་ལྟ་བུ་ཅིག་ལ་སྤྲུལ་པ་ཅིག་བསྟན་དགོས་ཀྱི་ཡོད་ན་དེ་འདྲའི་གི་སྤྲུལ་སེམས། ད་སྤྲུལ་པའི་གི་སེམས་དང་སེམས་བྱུང་ཡོད་རེད་བ། དེ་འདྲའི་གི་སྤྲུལ་པའི་གི་སེམས་དང་སེམས་བྱུང་དེ་དང་ལྷན་ཅིག་ཏུ་དེ་ནི་དཔེར་ན་ཅིག་རྟ་སྤྲུལ་པ་དང་གླང་པོ་ཆེ་སྤྲུལ་པ་ལ་སོགས་པ་ལྟ་བུ་ད་རྩེད་མོ་རྩེ་ཡག་གི་ཆེད་དུ་དེ་ནི་རྟ་གླང་རྣམ་པ་སྣ་ཚོགས་སྤྲུལ་བསྡད་པ་འདྲ་བོ་ཅིག་ཡིན་ན་ད་དེ་འདྲ་བོ་སྤྲུལ་པ་གང་ཡིན་པ་དེ་ལ་དེ་ད་ལྟ་འདི། རྒྱུ་མཐུན་པའི་དེ་ནི་ལུང་མ་བསྟན་ཟེར་ན་བཤད་རེད། ད་ཡང་དེ་མ་ཡིན་པ། ཅིག་སེམས་ཅན་ལ་ཕན་ཡག་ཆེད་དུ་སྤྲུལ་སོང་བ་ཡིན་ན་ནི་དགེ་བ་རེད་འགྲོ་གི་ཡོད་རེད། སེམས་ཅན་ལ་གནོད་ཡག་ཆེད་དུ་སྤྲུལ་ད་ཆེད་དུ་བྱ་བ་དེ་དེ་འདྲ་ཅིག་བསམ་བློ་བཏང་སོང་བ་ཡིན་ན་དེ་ནི་མི་དགེ་བ་ཆགས་འགྲོ་གི་རེད་བ། ད་ལྟ་དེ་འདྲའི་གི་ཕན་གནོད་ཀྱི་བྱ་བ་གང་ཡང་བསམ་བློ་མ་བཏང་ནས་ཅིག་རྩེད་མོ་རྩེ་ཡག་གི་ཆེད་ཙམ་དུ་དེ་ནི་རྟ་གླང་ལ་སོགས་པ་སྤྲུལ་བྱས་པ་ཡིན་ན་འོ་ད་དེ་འདྲ་བོ་སྤྲུལ་པ་གང་ཡིན་པ་དེ་ལ་རྒྱུ་མཐུན་པའི་དེ་ནི་ལུང་མ་བསྟན་ཟེར་ན་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་ས་རེད། འོ་ད་དེ་བར་དུ་ལུང་མ་བསྟན་གྱི་དབྱེ་བ་14་དེ་བཤད་རེད། ད་ད་ཅི་འདི་རྒྱས་བཤད་གནས་སྐབས་སུ་15་པ་ཅིག་གསུངས་ཡོང་གི་འདུག་ཞུས་ཡིན་པ་དེ་འདི་རེད། ཡང་ཟེར་ན་ཡང་སྒྲ་ཅིག་འདུག་བ། ཡང་བསྟན་པས་ཀྱང་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་པར་བལྟ་སྟེ་ཟེར་ཡང་། དེ་འདྲའི་གི་ལུང་མ་བསྟན་གྱི་དབྱེ་བ་གཅིག་གསུངས་ཡོང་གི་འདུག་ད་ཡང་བསྟན་པས་ཀྱང་དགེ་བ་དང་མི་དགེ་བ་ལུང་མ་བསྟན་ན་བལྟ་ཟེར་དུས་ག་རེ་བསྟན་པ་རེད་ཟེར་ན། དཔེར་ན། གོང་དུ་དེ་ནས་ད་འདི་ད་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ཆ་ཚང་དེ་བཤད་སོང་ཨ། དེ་བྱེད་དུས་ཙང་དགེ་བ་ལ་དབྱེ་བ་ག་ཚད་ཕྱེ་སོང་གོ། དགེ་བ་ལ་ངོ་བོའི་སྒོ་ནས་དབྱེ་བ་ལྔ། དེ་ནས་རྣམ་པའི་སྒོ་ནས་དབྱེ་བ་བརྒྱད། རེད་བ། དེ་ཡིན་དུས་ང་བཅས་13། དེ་ནས་མི་དགེ་བ་ལ་14། 12་རེད་བས། ངོ་བོའི་སྒོ་ནས་དབྱེ་བ་ལྔ། རྣམ་པའི་སྒོ་ནས་དབྱེ་བ་བདུན། འོ་ཡ། ད་དེ་འདྲས་བྱས་ཡོང་དུས་ཙང་ནས། དེ་ནས་12་བཤད་རེད། ད་ལུང་མ་བསྟན་པ་དེ་ལ་དེ་ནས་14་བཤད་སོང་ཨ། ད་དེ་ཡིན་དུས་དགེ་བ་དང་མི་དགེ་བ་དེ་ཚོ་ཆ་ཚང་དེ་འགྲོ་ཚར་ནས། ཡང་གོང་དུ་བཤད་ཟིན་པའི་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་པ་དེ་ཚོ་ལ། ཡང་བསྟན་པའི་ཐོག་ནས་དགེ་བ་ཡིན་བསྟན་མཁན་དང་བསྟན་པའི་ཐོག་ནས་མི་དགེ་བ་ཡིན་བསྟན་མཁན་དང་བསྟན་པའི་ཐོག་ནས་ལུང་མ་བསྟན་པ་ཡིན་པ་དང་དེ་འདྲ་རྣམ་པ་གསུམ་དབྱེ་རྒྱུ་ཡོད་རེད་ཟེར། ཐུན་མོང་ལ་ཡང་རེ་རེ་རེ་ཡང་སྣོན་པ་བརྒྱབ་ཡོང་བ་དང་། ད་དེ་ག་འདྲས་རེད་ཟེར་ན། དེ་ཡང་གང་ཞེ་ན་ཟེར། བསྟན་པའི་གི་སྒོ་ནས་དགེ་བ་དང་མི་དགེ་བ་ཟེར་དེ་ག་འདྲས་རེད་ཟེར་ན། དེ་ནས་གང་སངས་རྒྱས་རྣམས་དང་ད་རྫོགས་པའི་སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་དེ་ནས་ས་བཅུ་པ་ལ་གནས་པ་དབང་བཅུ་ཐོབ་ལྡན་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་རེད། བྱང་ཆུབ་སེམས་དཔའ་དམ་པའི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཙང་ནས། དེ་ནས་ས་བཅུ་ལ་གནས་པའི་བྱང་ཆུབ། ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ་རེད། དེ་ཡིན་དུས་དེ་རྣམས་ཀྱིས་སེམས་ཅན་ལ་ཕན་གདགས་པར་བྱ་བའི་ཕྱིར་དུ། དེ་ནས་ད་ལྟ་འདི་སྦྱིན་པ་ལ་སྤྲོ་བ་སྐྱེ་ཡ་ཆེད་དུ་ཟས་སྐོམ་ལ་སོགས་པ་དེ་ནས་ད་སྤྲུལ། དེ་ནས་སློང་བ་པོ་སྤྲུལ། དེ་འདྲའི་བྱས་ནས་དེ་ནི་ཅིག་སྦྱིན་པ་གཏོང་ཚུལ་གྱི་མིག་དཔེ་བསྟན་པ་ལྟ་བུ་ད་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་ད་ལྟ་འདི་བསྟན་པའི་སྒོ་ནས་དགེ་བ་ཟེར་ནས་བཤད་དགོས་རེད། ཕར་ཕྱོགས་དེ་ན་དེ་ནི་ད་སེམས་ཅན་གདུལ་བྱ་ཁ་ཤས་ཅིག་འདུལ་དགོས་ཡོད་ན། དེ་ནི་དེ་ཚོ་གི་མདུན་དེ་ན་སངས་རྒྱས་ཀྱི་སློང་བ་པོ་སློང་མོ་ཅན་གྱི་སྤྲང་པོ་ཅིག་སྤྲུལ། དེའི་ཕར་དེ་ན་སྦྱིན་པ་བཏང་མཁན་གྱི་དེ་ནི་ཕྱུག་པོ་ཅིག་སྤྲུལ། སློང་བ་པོ་དེ་གིས་ཅིག་སྟེར་རོགས་གྱིས་ཟེར་ལབ་པ་ཙམ་གྱི་སྒོ་ནས་ཕར་ཕྱོགས་ཀྱི་གཏོང་བ་པོ་དེ་གིས་ལམ་སང་དེ་ནི་ཅ་ལག་ཐམས་ཅད་ཕངས་སེམས་མེད་པར་དེ་ནི་བཏང་བ་ལྟ་བུ་དེ་འདྲའི་གི་སྤྲུལ་པ་བསྟན་པ་ཡིན་ན་ད་དེ་ལ་བསྟན་པའི་སྒོ་ནས་དགེ་བ་ཟེར་གྱི་རེད་ད། དེ་ནས་ཡང་གདུལ་བྱ་རིགས་ཁ་ཤས་འདུལ་བར་བྱ་བའི་ཆེད་དུ་དཔེར་ན་ཤེས་བྱ་སྲིད་རྩེ་སངས་རྒྱས་བྱ་བ་བྱེད་དགོས་རེད་བ། དེ་ཡིན་དུས་ཙང་ནས་ཡང་དྲག་པོ་གིས་འདུལ་བའི་གི་རིགས་ཅན་དེ་འདྲའི་རྗེས་སུ་བཟུང་བར་བྱ་བའི་ཆེད་དུ་ཁ་ཤས་གསད་བྱ་ལ་སྤྲུལ། ཁ་ཤས་གསོད་པ་པོ་ལ་སྤྲུལ་ནས་དེ་ནས་ཡང་ད་ལྟ་འདི་བསད་པའི་གི་དེ་ནས་བྱ་བ་དེ་འདྲ་ལ་ཞུགས་སོང་བ་ལྟ་བུ་ཡིན་ན་ད་དེ་བསྟན་པའི་སྒོ་ནས་མི་དགེ་བ་ཟེར་ན་གསུངས་པ་རེད། དེ་བྱེད་དུས་ང་རང་ཚོ་འདི་དགོངས་གཅིག་གི་དེ་ནས་གླེང་གཞི་གཅིག་ནང་གསུང་གི་ཡོད་པ། སྔོན་དེ་ནས་ད་ལྟ་འདི་བོད་ཀྱི་རྒྱལ་པོ་སྤྱན་རས་གཟིགས་ཡིན་པའི་གི་ལོ་རྒྱུས་ཅིག་གསུང་གི་ཡོད་རེད། བོད་ཀྱི་ད་ལྟ་འདི་ཆོས་རྒྱལ་དེ་ཚོ་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་རེད་བ། ཆོས་རྒྱལ་དེ་དགོངས་གཅིག་ཉི་སྣང་རེད་བ་ཅིག་ནང་ཆོས་རྒྱལ་སྲོང་བཙན་སྒམ་པོའི་དབུ་ལ་ཨ་མི་དེ་བ་ཡོད་པ་དེ་གང་ཟག་རེ་འགའ་ཙམ་གྱིས་མ་གཏོགས་མ་མཐོང་བ་ལྟ་བུ་དང་ཟེར་ཡ་ཅིག་ཉི་སྣང་གི་ཚིག་རེད་བས། དེ་འདྲ་ཅིག་ཡོད་ས་ཡོད་བ། ད་དེ་ལ་གླེང་གཞི་ཅིག་ཡོད་བ། དེ་ནས་སྔོན་ད་ལྟ་འདི་ལི་ཡུལ་གྱི་དེ་ནས་དགེ་ཚུལ་གཉིས། ལི་ཡི་དགེ་ཚུལ་གཉིས། དེ་ནས་ད་ལྟ་འདི་ད་ཁོ་རང་གཉིས་ཅིག་ཚེ་རབས་ཀྱི་ཡི་དམ་གྱི་ལྷ་ག་རེ་བསྟེན་དགོས་འདུག་ཟེར་ནས་དེ་ནས་ཡར་ཞུས་ཡོང་དུས་ད་བླ་མ་ཅིག་ལ་ཞུས་ཡོད་ཟེར། ཞུས་དུས་ཙང་ནས་དེ་ནས་ད་ཁྱོད་རང་གཉིས་ཀྱི་ཚེ་རབས་ཀྱི་ཡི་དམ་གྱི་ལྷ་དེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རེད་འདུག་ཟེར། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ད་ལྟ་བོད་གདོང་དམར་ཅན་འདུལ་བར་བྱེད་པའི་ཆེད་དུ་དེ་ནས་བོད་ཀྱི་ཡུལ་ལ་འདུག་ད་ཁྱོད་རང་གཉིས་ད་ནས་འགྲོ་དགོས་རེད་ཟེར་ལུང་བསྟན་བབས་ཡོང་དུས་ཙང་ནས་དེ་ནས་ཁོ་གཉིས་ལྷ་སར་སླེབས་ཡོང་འདུག་ལྷ་སར་སླེབས་ཡོང་དུས་ཙང་ནས་པོ་ཏཱ་ལ་མཐོང་སའི་ས་ཆ་ཅིག་སླེབས་ཡོང་དུས་ལྷ་ས་ལ་ད་དཔེ་ཅིག་མི་རོ་ཁྲི་བརྩེགས། མི་རོ་ཐང་ལ་བཀྲམ། དཔེ་བསད་གཏུབ་བཅད་དེ་འདྲའི་གི་དེ་ནི་སྣང་བ་ཅིག་མཐོང་འདུག་ཁོ་གཉིས་ཀྱིས། ད་ང་རང་གཉིས་ལ་ལུང་བསྟན་རྫུན་མ་ཅིག་བབས་སོང་འདུག་དེ་ཡིན་དུས་ཙང་ནས་ཕལ་ཆེར་འདི་ན་འགྲོ་ཕོད་ས་མ་རེད། འདི་ན་འགྲོ་ན་ང་རང་གཉིས་བསད་ཡ་རེད་འདུག་དེ་ནས་ཁོ་གཉིས་ཡིབ་བསྡད་དུས་ཙང་ནས་དེ་ནས་སྲོང་བཙན་སྒམ་པོ་གིས་ད་ལྟ་འདི། མི་མངགས་ནས་ད་དགེ་ཚུལ་གཉིས་དེ་འདྲ་ཞིག་ཡིབ་བསྡད་ཡོད། དེ་གཉིས་ཁྲིད་ཡོང་སོང་འདུག་དེ་ནས་ཡར་ཁྲིད་ཡོང་དུས་ཙང་ནས་དེ་ནས་ཁོ་གཉིས་ཀྱིས་ཡར་ཞུས། ཁོ་གཉིས་ལུང་བསྟན་དེ་འདྲའི་བབས་སོང་། འདི་འདྲ་ཅིག་སླེབས་ཡིན། ད་འདི་ན་སླེབས་དུས་ཙང་ནས་མི་བསད་ཁྲག་སྦྱོར་གྱི་ལས་ཀ་འདི་འདྲ་བྱེད་དུས་ཙང་ནས་ང་གཉིས་ཞེད་སོང་ཟེར་ཞུས་ཡོང་དུས་ཙང་ནས་དེ་ནས་སྤྲུལ་པའི་གི་དམག་གི་སྒོ་ནས་དེ་ནས་བསད་ཀྱི་ཡོད་མ་གཏོགས་དངོས་གནས་ཀྱི་སེམས་ཅན་རྐང་གཅིག་བསད་བཞག་པ་དེ་འདྲ་མེད་ཟེར་ནས། དེ་ནས་ཁྱོད་རང་གཉིས་ཡིད་མ་ཆེས་ན་དེ་ནས་ངའི་མགོ་ལ་ལྟོས་དང་ཟེར་ནས་ཟེར་ན་དགེ་ཚུལ་གཉིས་པོ་དེ་གིས་དེ་ནས་ད་ལྟ་འདི་འོད་དཔག་མེད་པའི་གི་ཞལ་གཟིགས་པའི་གི་ལོ་རྒྱུས་དེ་འདྲ་ཡོད་པ། འོ་ད་དེ་འདྲ་བོ་ཡིན་ན་དེ་ནས་སྤྲུལ་པའི་སྒོ་ནས་དེ་ནས་ཡང་མི་དགེ་བ། བསྟན་པའི་མི་དགེ་བ་ཟེར་ད་དེ་ཚོ་འདྲ་བོ་ཅིག་ཡིན་གྱི་ཡོད་རེད་དེ། དེ་ནས་བསྟན་པའི་སྒོ་ནས་ལུང་མ་བསྟན་ཟེར་ཡང་འདྲ་བོ་དེ། དེ་ནས་དཔེར་ན་དྲི་ཟའི་རྒྱལ་པོ་རབ་དགའ་འདུལ་བར་བྱེད་པའི་ཆེད་དུ་ག་རེ་གནང་བ་རེད། རབ་དགའ་གིས་ག་རེ་བྱེད་ཀྱི་ཡོད་རེད། གླིང་བུ་བཏང་གི་ཡོད་རེད་བ། དྲི་ཟའི་རྒྱལ་པོ་རབ་དགའ་པི་ཝང་ལ་དཔེ་མཁས་པ་རེད་བ། དེ་ནས་དེ་ཡིན་ད་དེའི་ང་རྒྱལ་དེ་ཡོད་ཡོང་དུས་ཙང་ནས་དེའི་ང་རྒྱལ་ཅན་གྱི་དྲི་ཟའི་རྒྱལ་པོ་རབ་དགའ་འདུལ་བར་བྱེད་པའི་ཆེད་དུ་དྲི་ཟའི་རྒྱལ་པོ་རབ་དགའ་གཉིས་པ་ཅིག་སྤྲུལ་ནས། དེ་ནས་པི་ཝང་དེ་ལས་སྙན་ཞིག་བཏང་ཡོང་དུས་ཙང་ནས་དྲི་ཟའི་རྒྱལ་པོ་རབ་དགའ་མར་འདུལ་བྱེད་ཀྱི་ཡོད་བ། ད་དེའི་སྐབས་འདྲ་ཅིག་ཡིན་ན་དེ་ནས་ཡང་བསྟན་པའི་སྒོ་ནས་དེ་ནས་ལུང་མ་བསྟན་ཟེར་ཡ། ད་གླིང་བུ་བཏང་བ་ཙམ་ཡིན་ན་ལུང་མ་བསྟན་ནས་བཤད་དགོས་རེད་བ། འོ་དེ་ལ་བསྟན་པའི་སྒོ་ནས་ལུང་མ་བསྟན་ཟེར་ནས་དེ་འདྲ་གསུངས་རེད། ད་དེ་འདྲ་བྱས་ཡོང་དུས་ཙང་ནས་དགེ་བ་དང་མི་དགེ་བ་ལ་ད་དེ་འདྲ་བ་རྣམ་པ་གསུམ་དེ་འདྲ་དབྱེ་རྒྱུ་ཡོད་རེད། སྟོན་པ་སྟེ། དེས་ན་དེ་དག་དེ་བཞིན་དུ་ཡོངས་སུ་གྲུབ་པ་ནི་གང་ཡང་མེད་དོ། དཔེར་ན་དགེ་བ་ལྟ་བུ་བསྟེན་ན་ཡང་དགེ་བར་གྲུབ་པ་ཡོད་མ་རེད། སྲོག་བཅད་པ་ལྟ་བུ་ཞིག་བསྟེན་པ་ཡིན་ན་སྲོག་བཅད་ཡོད་མ་རེད། འོ་དེ་ཡིན་དུས་ཙང་ད་དེ་ཚོ་དངོས་སུ་དེ་དང་དེ་ལྟ་བུ་ཞིག་བསྟེན་པ་ཡིན་ན་ཡང་དེ་དང་དེའི་ངོ་བོ་ལ་གྲུབ་པ་དེ་འདྲ་གང་ཡང་ཡོད་མ་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་དེ་ཚོ་ལ་བསྟན་པའི་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ཟེར་ནས་གསུངས་པ་ཡིན་པ་རེད་ཟེར་ཡ་དེ་གསུངས་རེད། གང་ཡང་མེད་དོ། ད་འདི་ནས་མར་དེ་ནས་ཁམས་གསུམ་གྱི་ད་སྐོར་བཤད་ཡོང་གི་རེད། ཁམས་འདོད་ཁམས་དང་ལྡན་པ། གཟུགས་ཁམས་དང་ལྡན་པ། གཟུགས་མེད་ཁམས་དང་ལྡན་པ་ག་ཚོད་ཡོད་རེད་ཟེར་ཡ་དེ། ད་འདོད་པ་ལ་སོགས་པའི་ཁམས་གསུམ་དུ་དབྱེ་བ་ཟེར་ཡ་དེ་རེད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཇི་ལྟར་ན་འདོད་པ་དང་རབ་ཏུ་ལྡན་པ་ཡིན། འདོད་པ་དང་རབ་ཏུ་ལྡན་པ་རྣམས་ནི་ལྟོས་ཤིག་ཅིའི་ཕྱིར་འདོད་པ་དང་རབ་ཏུ་ལྡན་པར་བརྟག་ཅེ་ན། དེ་ལ་འདོད་ཆགས་དང་མ་བྲལ་བས། ད་འདོད་པའི་ཁམས་ཀྱི་འདོད་ཆགས་དང་མ་བྲལ་བའི་གི་དགེ་བ་ཟག་པ་དང་བཅས་པ་དང་། མི་དགེ་བ་དང་། དེ་ནི་ལུང་མ་བསྟན་པ། ད་འདོད་ཆགས་དང་མ་བྲལ་བའི་གི་ལུང་མ་བསྟན་པ་ཡིན་དགོས་རེད་བ། འདོད་ཆགས་དང་ད་མི་དགེ་བ་ཡིན་ན་འདོད་ཆགས་དང་མ་བྲལ་བའི་མི་དགེ་བ་ཡིན་དགོས་རེད་མ་གཏོགས་འདོད་ཆགས་དང་བྲལ་བའི་མི་དགེ་བ་ཟེར་ཡ་ཅིག་ཡོད་མ་རེད། ག་ཟེར་ན་གཟུགས་ཁམས་དང་གཟུགས་མེད་ཁམས་ལ་མི་དགེ་བ་ཡོད་མ་རེད་བ། ད་དོན་དམ་པའི་མི་དགེ་བ་ཡོད་ཆོག་ད་ལྟ་སྐབས་སུ་བབ་ངོ་བོ་ཉིད་ཀྱི་མི་དགེ་བ་ལྟ་བུ་ད་དེ་ཚོ་ཟེར་གྱི་ཡོད་རེད། མི་དགེ་བ་དང་ལུང་མ་བསྟན་པ་ནི་འདོད་པ་དང་རབ་ཏུ་ལྡན་པར་བལྟ་བར་བྱའོ། ད་དེ་ཡིན་དུས་ཙང་ནས་འདོད་པ་ལ་འདོད་ཆགས་དང་བྲལ་དང་མ་བྲལ་ཟེར་ཡ་དེ་བསམ་གཏན་གྱི་དངོས་གཞི་གི་སེམས་ཐོབ་དང་མ་ཐོབ་ཟེར་ཡ་དེ་ག་ནས་སླེབས་ཡོང་གི་ཡོད་རེད། བསམ་གཏན་གྱི་དངོས་གཞི་གི་སེམས་ཐོབ་ན་འདོད་པ་ལ་འདོད་ཆགས་བྲལ་དགོས་རེད། འོ་ཡ། ད་འདོད་པ་ལ་འདོད་ཆགས་དང་མ་བྲལ་བའི་རྒྱུད་ཀྱི་དེ་ནི་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་པ་ཡིན་ན་འདོད་ཁམས་དང་ལྡན་པ་རེད། འོ་དེ་བྱས། འདོད་པ་རབ་ཏུ་བསྟན་པ་བལྟ་བར་བྱའོ། ད་དེ་གི་མཚན་གཞི་དེ་ལ་ག་རེ་ཡོད་རེད་ཟེར་ན། ཁམས་བཞི་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་སྐྱེ་མཆེད་གཉིས་དང་། དེ་ལས་གཞན་པའི་གི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཕྱོགས་གཅིག་གོ་གསུངས་པ་རེད། དེ་གསུངས་དུས་ཙང་ནས་དེ་ནས་ཁམས་བཞི་ཟེར་ཡ་འདི། དེ་ནས་དྲི་ཁམས། རོ་ཁམས། སྣ་ཁམས། ལྕེ་ཁམས། ད་དེ་ཁམས་བཞི་དེ་རེད། ག་ཟེར་ན་བསམ་གཏན་གཟུགས་ཁམས་ཡན་ཆད་ལ་བསམ་གཏན་དང་པོ་ཡན་ཆད་ལ་དྲི་རོ་གཉིས་དེ་མེད་གསུངས་ཚར་བ། དྲི་རོ་གཉིས་པོ་ནི་འདོད་ཁམས་འདུས་པ་ཡིན་དགོས་རེད། དེ་བྱེད་དུས་ཙང་ནས་དྲི་ཁམས་རོ་ཁམས་དེ་ནས་དེ་དང་དེ་སྣ་ཁམས་ལྕེ་ཁམས་ད་དེ་ཚོ་འདྲ་ཅིག་ཡིན་ན་ཁམས་བཞི་པོ་དེ་ཡིན་ན་འདོད་ཁམས་ཡིན་པའི་མཐའ་གཅིག་ཏུ་ཆེ་བ་རེད། དེ་ནས་སྐྱེ་མཆེད་གཉིས་རེད། སྐྱེ་མཆེད་གཉིས་ཀྱི་ནང་ནས་ད་ལྟ་འདི། དྲི་རོ་གི་སྐྱེ་མཆེད་རྣམ་པ་གཉིས་པོ་དེ་རེད་བ། དེ་ཡིན་དུས་དྲི་རོ་གི་སྐྱེ་མཆེད་རྣམ་པ་གཉིས་པོ་དེ་ཡིན་ན་ཡང་མཐའ་གཅིག་ཏུ་དེ་ནི་འདོད་ཁམས་ཡིན་པའི་ཁྱབ་པ་ཡོད་རེད། ད་ད་ལྟ་གོང་གི་ཁམས་བཞི་གསུངས་དུས་ཙང་ནས་ད་ལྟ་འདི་གསུངས་འདུག་བ། དྲི་ཁམས་རོ་ཁམས་སྣ་ཡི་རྣམ་པར་ཤེས་པའི་ཁམས་དང་ལྕེ་ཡི་རྣམ་པར་ཤེས་པའི་ཁམས་དེ་ཡིན་དགོས་རེད་ཨང་། འོ་དེ་འདྲ་དང་། དེ་ནས་སྐྱེ་མཆེད་གཉིས་དེ་དྲི་རོ་གི་སྐྱེ་མཆེད་རྣམ་པ་གཉིས་པོ་དེ་རེད། དེ་དང་། ད་དེ་ལས་གཞན་པའི་གི་དེ་ནས་ཕུང་པོ་གཞན་དག་དང་ཁམས་གཞན་དག་དང་སྐྱེ་མཆེད་གཞན་དག་དེ་ཚོ་འདྲ་ཅིག་ཡིན་ན་དེ་ནས་ཕྱོགས་ད་གསུམ་དུ་བཏང་དགོས་རེད་བ། གཟུགས་ཁམས་ཀྱིས་བསྡུས་པ། གཟུགས་མེད་ཁམས་ཀྱིས་བསྡུས་པ། འདོད་ཁམས་ཀྱིས་བསྡུས་པ་ད་དེ་འདྲ་ཡོད་ཆོག་གི་རེད། དེའི་ནང་ནས་དེ་ནས་གཟུགས་འདྲ་བོ་ཅིག་ཡིན་ན་ད་དེ་ལ་ཁམས་གཉིས་ཀྱིས་བསྡུས་པ་ཡིན་དགོས་རེད་བ། འདོད་ཁམས་དང་གཟུགས་ཁམས་གཉིས་ཀྱིས་བསྡུས་པ་ཡིན་དགོས་རེད། དེ་ཡིན་དུས་ཙང་ནས་ཕྱོགས་གཅིག་པོ་དེ་ཚོ་དེ་ནི་འདོད་ཁམས་དང་ལྡན་པ་རེད་ཟེར་ཡ་དེ་གསུངས་རེད། སྐྱེ་མཆེད་རྣམས་ཀྱི་ཕྱོགས་གཅིག་གོ། ད་འདི་ཅིའི་ཕྱིར་གསུངས་པ་རེད་ཟེར་ན། བདག་འདོད་པ་ལ་འདོད་ཆགས་དང་མ་བྲལ་བའི་གི་བདག་དེ་འདྲ་ཞིག་ཡོད་རེད་ཟེར་ན། མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་འདོད་པ་ལ་འདོད་ཆགས་དང་མ་བྲལ་བ་དེ་འདྲ་ཞིག་ཡིན་ན། ད་ལྟ་གོང་དུ་བཤད་པའི་ཁམས་བཞི་དང་སྐྱེ་མཆེད་གཉིས་དང་དེ་ལས་གཞན་པའི་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་ཡིན་དགོས་རེད་གསུངས། སྟོན་ཡོང་དུས་ཙང་ནས་དེ་ནི་འདོད་ཆགས་དང་མ་བྲལ་བའི་བདག་ཅིག་ཡོད་པ་དེ་ནི་ཁེགས་ཡོང་གི་རེད་གསུངས་པ་དང་དེའི་ཆེད་དུ་གསུངས་པ་རེད་ཞེས་པ་རེད། ད་དེ་ནས་ཇི་ལྟར་ན་གཟུགས་དང་རབ་ཏུ་ལྡན་པ་ཡིན། གཟུགས་དང་རབ་ཏུ་ལྡན་པ་ནི་ལྟོས་ཤིག་ཅིའི་ཕྱིར་གཟུགས་དང་རབ་ཏུ་ལྡན་པར་བརྟག་ཅེ་ན། དེ་ནས་འདོད་པ་ལ་འདོད་ཆགས་དང་བྲལ་ལ། གཟུགས་ལ་འདོད་ཆགས་དང་མ་བྲལ་བའི་དགེ་བ་གསུངས་པ་རེད། ད་གཟུགས་ཁམས་ལ་འདོད་ཆགས་བྲལ་སོང་བ་ཡིན་ན་གཟུགས་མེད་འདུས་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་འདོད་པ་ཁམས་ལས་འདོད་ཆགས་དང་བྲལ་བ་ཅིག་ཡིན་དགོས་རེད། གཟུགས་ལ་འདོད་ཆགས་དང་མ་བྲལ་བ་ཡིན་དགོས་རེད། ད་གཟུགས་ལ་འདོད་ཆགས་དང་བྲལ་ན་ག་རེ་ཡིན་དགོས་རེད་ཟེར་ན། བསམ་གཏན་བཞི་པ་ལ་ཡང་ཆགས་པ་དང་བྲལ་འགྲོ་དགོས་རེད། མ་གཏོགས་པའི་གཟུགས་ཁམས་གང་ཡང་རུང་བ་ཅིག་ལ་ཆགས་པ་བྲལ་ན་གཟུགས་ལ་ཆགས་པ་བྲལ་བའི་གོ་ཆོད་ཀྱི་མ་རེད། བསམ་གཏན་དང་པོ་ལ་ཆགས་པ་བྲལ་ཚར་གི། བསམ་གཏན་གཉིས་པ་དེ་བསམ་གཏན་དང་པོ་ལ་ཆགས་པ་བྲལ་ཚར་རེད། གཉིས་པ་དེ་གསུམ་པ་དེ་གཉིས་པ་ལ་ཆགས་པ་བྲལ་ཚར་རེད། བཞི་པ་དེ་གསུམ་པ་མན་ཆད་ལ་ཆགས་པ་བྲལ་ཚར་རེད། དེ་ཡིན་ན་གཟུགས་ལ་ཆགས་པ་དང་བྲལ་བའི་གོ་ཆོད་ཀྱི་མ་རེད་བ། ད་གཟུགས་ལ་ཆགས་པ་བྲལ་ན་བསམ་གཏན་བཞི་པ་ལ་ཆགས་པ་བྲལ་དགོས་རེད་བ། འོ་དེ་འདྲ་ཡིན་དུས་གཟུགས་ལ་འདོད་ཆགས་དང་མ་བྲལ་བའི་གི་དེ་ནི་དགེ་བ་དང་། འོ་ལུང་མ་བསྟན་དང་། དེ་ནས་ད་དེ་ཚོའི་གྲས་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད་གཟུགས་དང་རབ་ཏུ་ལྡན་པ་དེ་འདྲ་ཅིག་རེད་གསུངས་པ་རེད། ད་དེ་ག་རེ་རེད་ཟེར་ན། ཁམས་བཞི་དང་སྐྱེ་མཆེད་གཉིས་མ་གཏོགས་པ། དྲི་ཁམས་རོ་ཁམས། དེ་ནས་སྣ་ཡི་རྣམ་པར་ཤེས་པ་ལྕེ་ཡི་རྣམ་པར་ཤེས་པ་དེ་བཞི་ཁམས་བཞི་དེ་ཕར་ཕུད། ད་དེ་ཡིན་ན་འདོད་ཁམས་ཡིན་པའི་ཁྱབ་པ་ཡོད་རེད་བ། དེ་ནས་སྐྱེ་མཆེད་གཉིས་དྲི་རོ་གཉིས་པོ་དེ་ཕར་ཕུད། ད་དེ་མ་གཏོགས་པའི་གི་དེ་ནས་ཁམས་ལྷག་མ་དང་སྐྱེ་མཆེད་ལྷག་མ་དང་དེ་ཚོ་ཆ་ཚང་གི་ཕྱོགས་གཅིག་དེ་གཟུགས་ཁམས་དེ་འདྲ་ཅིག་རེད་ཡོད་རེད་གསུངས་རེད། གཉིས་མ་གཏོགས་པ་དེ་ལས་གཞན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ཕྱོགས་གཅིག་གོ། ད་འདི་གསུངས་པ་དེ་བདག་འདོད་པ་ལ་འདོད་ཆགས་དང་བྲལ། འདོད་ཁམས་ལ་འདོད་ཆགས་དང་བྲལ་བའི་གི་བདག་དེ་འདྲ་ཅིག་ཡོད་རེད་ཟེར་ན། མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་དེ་ནི་འདི་བསྟན་བཞག་པ་ཡིན་པ་རེད་གསུངས་པ་རེད། འོ་ཡ། ད་དེ་ནས་ཇི་ལྟར་ན་གཟུགས་མེད་པ་དང་རབ་ཏུ་ལྡན་པ་ཡིན། གཟུགས་མེད་པ་དང་རབ་ཏུ་ལྡན་པ་རྣམས་ནི་ལྟོས་ཤིག་ཅིའི་ཕྱིར་གཟུགས་མེད་པ་དང་རབ་ཏུ་ལྡན་པར་བརྟག་ཅེ་ན། ད་ཡང་གཟུགས་ལ་འདོད་ཆགས་ཆ་ཚང་བྲལ་ཚར་བ། བསམ་གཏན་བཞི་པ་མན་ཆད་ལ་འདོད་ཆགས་དང་བྲལ་ཚར་མཁན། དེ་ནས་གཟུགས་མེད་པ་ལ་འདོད་ཆགས་དང་མ་བྲལ་མཁན། ད་འདི་ཡང་གཟུགས་མེད་ལ་འདོད་ཆགས་དང་མ་བྲལ་ཟེར་དུས་ན་སྲིད་རྩེ་ལ་འདོད་ཆགས་དང་མ་བྲལ་བ་ཅིག་དགོས་རེད། གཟུགས་མེད་པ་ལ་འདོད་ཆགས་དང་མ་བྲལ་བའི་དགེ་བ་དང་ལུང་དུ་མ་བསྟན་པ་རྣམས་ནི་གཟུགས་མེད་པ་དང་རབ་ཏུ་ལྡན་པར་བལྟ་བར་བྱའོ། ད་དེ་ལ་དབྱེ་བ་ག་ཚད་ཡོད་རེད་ཟེར་དུས་ཕུང་པོ་བཞི་དང་། ཁམས་གསུམ་དང་། སྐྱེ་མཆེད་གཉིས་ཀྱི་ཕྱོགས་སོ་གསུངས་ནས། ད་ཕུང་པོ་བཞི་དང་གསུངས་དུས་ཙམ་ན་གཟུགས་ཁམས་ཕར་ཕུད་དགོས་རེད་བ། གཟུགས་ཀྱི་ཕུང་པོ་དེ་འདོད་གཟུགས་གཉིས་ལ་མ་གཏོགས་མེད་ཡོང་གི་རེད་བ། གཟུགས་མེད་ཁམས་ལ་ཕུང་པོ་བཞི་མ་གཏོགས་མེད་ཡོང་གི་རེད། དེ་བྱེད་དུས་ཙམ་ན་ཕུང་པོ་བཞི་གི་ཕྱོགས་གཅིག་གཟུགས་མེད་ཁམས་ལ་འདུས་པ་རེད་ཟེར་ཡ་འདྲ་བོ། དེ་ནས་ཁམས་གསུམ་དང་གསུངས་དུས་ཙམ་ནས་ཡིད་ཀྱི་ཁམས་དང་། ཡིད་ཀྱི་རྣམ་པར་ཤེས་པའི་ཁམས་དང་ཆོས་ཀྱི་ཁམས་ཟེར་ཡ་དེ་གསུམ་པོ་དེ་རེད། ཁམས་ཐ་མ་གསུམ་པོ་དེ། དེ་གསུམ་པོ་འདྲ་ཅིག་ཡིན་ན་ཡང་། དེ་ནས་དེ་དང་དེ་དག་གཟུགས་མེད་ཀྱི་སས་བསྡུས་ཡིན་པ་དེ་འདྲ་ཡོད་ཆོག་གི་རེད། དེ་ནས་སྐྱེ་མཆེད་གཉིས་ཀྱི་ཕྱོགས་གསུངས་དུས་ཙང་ནས་ད་ལྟ་འདི་ཆོས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་གཉིས་པོ་དེ་རེད། དེ་གཉིས་ཀྱི་ཕྱོགས་གཅིག་ཡིན་པ་ལ་གཟུགས་མེད་ཁམས་པ་ཡིན་པ་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་དེ་ནས་མཚན་གཞི་ལ་ཤེས་དགོས་རེད་ཟེར་ཡ་དེ་རེད། སྐྱེ་མཆེད་གཉིས་ཀྱི་ཕྱོགས་སོ། བདག་གཟུགས་ལ་འདོད་ཆགས་དང་བྲལ་བར་མངོན་པར་ཞེན་པ་སྤང་བར་བྱ་བའི། ད་དེ་གིས་ག་རེ་གསུངས་པ་རེད་ཟེར་ན། བདག་དེ་དེ་ནི་ང་ཚོ་གཟུགས་ཁམས་ལ་འདོད་ཆགས་དང་བྲལ་བ་དེ་འདྲ་ཅིག་ཡོད་རེད་ཟེར་ནས་མངོན་པར་ཞེན་པ་ཡོད་དུས་དེ་སྤང་བར་བྱ་བའི་ཆེད་དུ། འོ་ད་གཟུགས་ཁམས་ལ་ཆགས་པ་དང་བྲལ་བ་ཡིན་ན་ཕུང་པོ་བཞི་དང་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་ཡིན་དགོས་རེད་མ་གཏོགས་པའི་དེ་ལས་གཞན་པའི་བདག་ཅིག་དེ་ནི་གཟུགས་ཁམས་ལ་ཆགས་པ་བྲལ་བསྡད་མཁན་དེ་འདྲ་ཅིག་ཡོད་མ་རེད་ཟེར་ཡ། ད་དེ་བསྟན་པར་བྱ་བའི་ཆེད་དུ་རེད་གསུངས་རེད། ཞེན་པ་སྤང་བའི་ཕྱིར་རོ། ད་འདི་ནས་མར་ཆགས་བྲལ་གྱི་དབྱེ་བ་བཤད་ཡོང་གི་ཡོད་རེད་ད། ཞར་ལ་ཆགས་བྲལ་གྱི་དབྱེ་བ་བཤད་པ་ཟེར་དེ་རེད་ད། ཆགས་བྲལ་གྱི་དབྱེ་བ་བཤད་ཡོང་དུས་ཙམ་ན་སྤྱིར་བཏང་ཆགས་པ་དང་བྲལ་བ་ཟེར་དེ་ལ་ད་དབྱེ་བ་འདྲ་མི་འདྲ་མང་པོ་འདུག་དེ་ཡིན་དུས་འདི་ཚོ་དངོས་གནས་གནད་འགག་འདྲ་བོ་ཅིག་ཡིན་ས་རེད། ནམ་རྒྱུན་ང་ཚོ་ཆགས་པ་དང་བྲལ་བ་ཟེར་དུས་ཙམ་ནས་ད་འདོད་ཁམས་ཀྱི་ཆགས་པ་དང་བྲལ་ཟེར་དུས་འདོད་ཁམས་ཀྱི་ཆགས་པ་ཕར་སྤངས་སོང་བ་ཙམ་ཅིག་དེ་ནས་ཁམས་གསུམ་གྱི་ཆགས་པ་དང་བྲལ་ཟེར་དུས་ཙམ་ནས་དེ་ནས་ཁམས་གསུམ་པོ་ལ་ཆགས་པ་དང་བྲལ་བ་ཙམ་མ་གཏོགས་ཡང་དེའི་ནང་ཚན་ལ་ཅིག་ཆགས་བྲལ་ཟེར་ཡག་གི་མིང་དེ་འཇུག་སའི་གི་གཞི་ག་ཚད་ཡོད་མེད་དེ་ཞེ་དྲག་གི་ངེས་ཀྱི་ཡོད་མ་རེད་བ། ད་དེའི་སྐོར་དེ་འདི་ནས་མར་ཞིབ་ཕྲ་བྱས་ནས་གསུངས་ཡོང་གི་འདུག་བ། འོ་དེ་ནི་འདི་གནད་འགག་ཆེན་པོ་ཅིག་ཆགས་ས་རེད། འདོད་ཆགས་དང་བྲལ་བ་ཉིད་ཀྱང་། དེ་ནས་འདོད་ཆགས་དང་བྲལ་བ་ཟེར་ཡ་དེ་ལ་ཕར་དབྱེ་བ་ཡིན་ན། ཕྱོགས་གཅིག་ལས་འདོད་ཆགས་དང་བྲལ་བ་ཉིད་དང་། མཐའ་དག་ལས་འདོད་ཆགས་དང་བྲལ་བ་ཉིད་དང་། རྟོག་པའི་འདོད་ཆགས་དང་བྲལ་བ་ཉིད་དང་། གནོད་པའི་འདོད་ཆགས་དང་བྲལ་བ་ཉིད་དང་། ལེགས་པར་སྟོན་པའི་འདོད་ཆགས་དང་བྲལ་བ་ཉིད་དུ་བལྟའོ་ཟེར་ན། ད་ཆགས་བྲལ་དེ་ལ་ག་ཚད་བཤད་འདུག་རྩ་བའི་གི་དབྱེ་བ་དེ་ལ། ཆགས་བྲལ་ལྔ་ལ་དབྱེ་འདུག་བ། ཕྱོགས་གཅིག་ལས་འདོད་ཆགས་དང་བྲལ་བ་གཅིག་མཐའ་དག་ལས་འདོད་ཆགས་དང་བྲལ་བ། རྟོག་པའི་འདོད་ཆགས་དང་བྲལ་བ། གནོད་པའི་འདོད་ཆགས་དང་བྲལ་བ། ལེགས་པར་སྟོན་པའི་འདོད་ཆགས་དང་བྲལ་བ་ཟེར་ནས་རྩ་བའི་གི་དབྱེ་བ་ལྔ་བཤད་ཡོང་གི་ཡོད་རེད། ད་ཡང་དེའི་འོག་དེ་ནས་ཆགས་བྲལ་གྱི་དབྱེ་བ་10་གསུངས་ཡོང་གི་ཡོད་རེད། ད་དེ་གསུངས་དུས་ཙང་ནས་ད་ལྟ་འདི་དེ་ལྔ་པོ་དེ་ག་རེ་གསུངས་ཡོད་ཟེར་ན། ཕྱོགས་གཅིག་ལས་འདོད་ཆགས་དང་བྲལ་བ་གསུངས་ཡོང་དུས་ཙང་ནས། དཔེར་ན། དེ་ནས་ད་ལྟ་འདི་ང་ཚོ་ཁམས་གསུམ་པོ་དེ་ལ་ས་དགུ་ཟེར་ནས་བརྩི་རྒྱུ་ཡོད་རེད། ཁམས་གསུམ་ས་དགུ་ཟེར་ནས། ཁམས་གསུམ་ས་དགུ་ཟེར་ཡོང་དུས་ཙང་ནས་འདོད་ཁམས་དེ་ས་གཅིག་ལ་བརྩི་དགོས་རེད། དེ་ནས་གཟུགས་ཁམས་ལ་ས་བཞི་རེད། གཟུགས་མེད་ཁམས་པ་ལ་ས་བཞི་རེད། དེ་འདྲ་བོ་དེ་ལ་ཁམས་གསུམ་ས་དགུ་ཟེར་ཡོད་རེད། དེ་བྱས་ཡོང་དུས་ཙང་ནས་ད་ལྟ་ཕྱོགས་གཅིག་ལས་འདོད་ཆགས་དང་བྲལ་བ་ཟེར་ཡ་དེ་ཁམས་གསུམ་གྱི་ས་དགུ་གི་ནང་ནས་དེ་ནས་ད་ལྟ་འདི་ད། ཅི་རིགས་པ་ལ་ཆགས་པ་དང་བྲལ་བསྡད་མཁན་འདྲ་བོ་ཅིག་དེའི་ནང་ནས་ཡང་ལྷག་པར་དུ་ད་ལྟ་འདི་སྲིད་པའི་རྩེ་མོ་མ་གཏོགས་པའི་གི་སྲིད་རྩེ་མ་གཏོགས་པ། ད་ཅི་ཡང་མེད་པ་ཟེར་བ་ཡ་གི་གཟུགས་མེད་མཐོ་གསུམ་པ་དེ་ཅི་ཡང་མེད་པ་རེད་བ། ཅི་ཡང་མེད་པ་མན་ཆད་ལ་ཆགས་པ་དང་བྲལ་བསྡད་མཁན་འདྲ་བོ་ཅིག་ཡིན་ན། ད་དུང་ཆགས་པ་དང་བྲལ་རྒྱུ་གི་ཕྱོགས་གཅིག་ལྷག་བསྡད་པ་ཡིན་དུས་ཙང་ནས་ད་དེ་འདྲ་བོ་གང་ཟག་དེ་ལ་དེ་ནི་ད་ལྟ་འདི་ཕྱོགས་གཅིག་གི་ཆགས་པ་དང་བྲལ་བ་ཟེར་ད་དེ་རེད། ཕྱོགས་གཅིག་ལས་འདོད་ཆགས་དང་བྲལ་བ་ཉིད་དང་། ད་དེ་གི་མཚན་གཞི་དཔེར་ན་ང་ཚོ་གང་ཟག་འདྲ་བོ་ཅིག་ཡིན་ན། མཛོད་དང་ཕར་ཕྱིན་གཟིགས་ཚར་མཁན་ཡིན་ན་མཁྱེན་གྱི་རེད་བ། ད་ལྟ་འདི་ཡོད་བ་ག་ཟེར་འདི་ཡིན་དགོས་རེད། གཟུགས་ད་ལྟ་འདི་ཕྱིར་མི་འོང་བ་སྲིད་རྩེར་འགྲོ། རེད་བ། ཕྱིར་མི་འོང་བ་སྲིད་རྩེར་འགྲོ་འགྲོ་བ་ཡིན་ན་ག་རེ་ཡིན་དགོས་རེད། སྲིད་རྩེར་འགྲོ་གི་ཕྱིར་མི་འོང་བ་དེ་ག་འདྲ་ཅིག་ཡིན་དགོས་ཡོད་གོ། སྲིད་རྩེར་འགྲོ་གི་ཕྱིར་མི་འོང་བ། འོག་མིན་འགྲོ་དང་སྲིད་རྩེར་འགྲོ་གཉིས་ཡོད་པ། ད་དེ་ཡིན་དུས་སྲིད་རྩེར་འགྲོ་ཟེར་ཡ་དེ་འདོད་པ་ཁམས་པའི་གི་ལུས་རྟེན་གྱི་སྟེང་དུ་ཕྱིར་མི་འོང་བའི་འབྲས་བུ་ཐོབ། དེ་འདྲའི་གི་ཕྱིར་མི་འོང་བའི་འབྲས་བུ་ཐོབ་མཁན་གྱི་གང་ཟག་དེ་གིས་ད་གཟུགས་ཁམས་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ། གཟུགས་མེད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་དེ་མན་ཆད་ལ་ཆགས་པ་ཐམས་ཅད་སྤངས་ཚར་མཁན། སྲིད་རྩེ་གི་དེ་ནི་ཆགས་པ་སྤང་ཡག་དང་ལྷག་བསྡད་མཁན། དེ་འདྲའི་གི་གང་ཟག་ཅིག་ད་ལྟ་འདོད་ཁམས་པའི་ཕྱིར་མི་འོང་བ་ཆགས་ཡོང་དུས་ཙང་འདི་ནས་ཕར་ཤི་འཕོས་སོང་བ་ཡིན་ན་གཟུགས་ཁམས་ལ་སྐྱེ་ཡག་གི་རྒྱུ་མེད་པ་གོ། གཟུགས་ཁམས་ཆགས་པ་བྲལ་ཚར་བ། གཟུགས་མེད་དང་པོ་གསུམ་ལ་སྐྱེ་བ་ལ་ཡང་རྒྱུ་མེད་པ་ཆགས་པ་བྲལ་ཚར་བ། ད་དེ་ཡིན་དུས་སྲིད་རྩེ་ལ་སྐྱེ་འགྲོ་གི་འདུག་ཨོ་དེ་འདྲ་བོ་དེ་ད་ག་རེ་རེད། ཕྱོགས་གཅིག་ལ་ཆགས་པ་དང་བྲལ་བ་ཟེར་བཤད་ཆོག་གི་རེད་དེ། ཨོ་ཡ། སྲིད་རྩེར་འགྲོ་ཟེར་ཡ་དེ་འདྲ་ཅིག་དགོས་ཀྱི་ཡོད་པ། ཕྱོགས་གཅིག་ལ་འདོད་ཆགས་དང་བྲལ་བ་ཉིད་དང་། དེ་ནས་མཐའ་དག་ལས་འདོད་ཆགས་དང་བྲལ་བ་ཉིད་དང་། ད་སྲིད་པའི་རྩེ་མོ་ལ་ཡང་ཆགས་པ་དང་བྲལ་སོང་གི་དང་འཕགས་པ་དགྲ་བཅོམ་པ་འདྲ་ཅིག་ན་དེ་ནི་མཐའ་དག་ལས་འདོད་ཆགས་དང་བྲལ་སོང་བ་ཡིན་པ་རེད། དེ་ཡིན་དུས་མཐའ་དག་ལས་འདོད་ཆགས་བྲལ་བ་ཉིད་དང་། མཐའ་དག་ལས་འདོད་ཆགས་བྲལ་བའི་མཚན་གཞི་དེ་འཕགས་པ་དགྲ་བཅོམ་པ་ཤེས་དགོས་རེད། འོ་ཡ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི། རྟོག་པའི་འདོད་ཆགས་དང་བྲལ་བ་ཉིད་དང་གསུངས་འདུག་བ། རྟོག་པའི་འདོད་ཆགས་དང་བྲལ་བ་ཟེར་དེ་ག་རེ་ཟེར་ན། མཐོང་ལམ་ཐོབ་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་མཐོང་སྤང་ལས་རྣམ་པར་གྲོལ་སོང་བ་ཡིན་ན་དེ་འདྲ་བོ་གང་ཟག་དེ་ལ་རྟོག་པའི་སྒོ་ནས་འདོད་ཆགས་དང་བྲལ་བ་གསུངས་པ་དང་མཐོང་བའི་སྤང་བྱ་ལ་ཆགས་པ་བྲལ་འགྲོ་དགོས་ཏེ། དེ་ཡིན་དུས་ག་རེ་རྟོགས་པ་ཟེར་ན་བདེན་བཞི་མི་རྟག་16་གི་གནས་ལུགས་མངོན་སུམ་དུ་རྟོགས་པའི་སྟོབས་ཀྱི་སྒོ་ནས་དེ་ནི་མཐོང་བའི་ལམ་གྱིས་སྤང་བར་བྱ་བའི་སྤང་བྱ་ལ་ཆགས་པ་ཡོངས་སུ་རྫོགས་པ་བྲལ་སོང་དུས་ད་དེ་འདྲ་བོ་དེ་ལ་དེ་ནི་དེ་དང་དེ་རྟོག་པའི་འདོད་ཆགས་དང་བྲལ་བ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། དེ་ནས་གནོན་པའི་འདོད་ཆགས་དང་བྲལ་བ་ཟེར་ཡ་འདི་འཇིག་རྟེན་པའི་གི་སྒོམ་ལམ་ལ་བརྟེན་ནས་སྤང་བྱ་མར་མགོ་གནོན་བྱས་ནས་ཆགས་པ་དང་བྲལ་སོང་བ་ལྟ་བུ་དེ་ལ་གནོན་པའི་འདོད་ཆགས་དང་བྲལ་བ་ཟེར་གི་རེད། ད་འདི་གི་རྩ་བ་དྲུངས་འབྱིན་སྒོ་ནས་སྤངས་ཡོད་མ་རེད། མར་མགོ་མནན་པ་ཙམ་རེད། བྲལ་བ་ཉིད་དང་། དེ་ནས་ལེགས་པར་སྟོན་པའི་འདོད་ཆགས་དང་བྲལ་བ་ཟེར་དུས་ཙང་ནས་དེ་ནས་འཇིག་རྟེན་ལས་འདས་པའི་སྒོམ་ལམ་ད་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་འདྲའི་གི་གོམས་པ་ཡར་རྒྱུན་བསྲིངས་ཡོང་དུས་ཙང་ནས་ དེ་ནས་ཅིག་ས་རང་རང་སོ་སོ་གི་ངོ་སྐལ་གྱི་སྤང་བྱ་ཡོངས་སུ་རྫོགས་པ་བྲལ་ནས་མཐར་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་དེ་ནས་ཤེས་རིག་ཕྲ་མོ་ལ་ཡར་གྲོལ་སོང་བ་འདྲ་བོ་ཅིག་ཡིན་ན། ད་དེ་འདྲ་བོ་གྲོལ་བ་གང་ཡིན་པ་དེ་ལ་ལེགས་པར་སྟོན་པའི་འདོད་ཆགས་དང་བྲལ་བ་ཟེར་ནས་གསུང་དགོས་ད། འོ་དེ་ཡིན་དུས་ཙང་ནས་ཡང་ཆགས་བྲལ་བྱེད་ཚུལ་གྱི་སྒོ་ནས་དབྱེ་བཞག་པ་ཡིན་ན་དེ་འདྲའི་གི་ལྔ་ཡོད་རེད་ཟེར་ཡ་དེ་གསུངས་རེད། བྲལ་བ་ཉིད་དུ་བལྟའོ། ད་ཡང་འདི་ནས་མར། ཆགས་བྲལ་དེ་ལ་ད་ལྟ་གོང་དུ་ལྔ་དབྱེ་སོང་། ཡང་དབྱེ་ཚུལ་10རུ་དབྱེ་ཆོག་རེད། དབྱེ་བ་10རུ་དབྱེ་བ་རེད། དེ་ལ་དེ་ནས་དང་པོ་མདོར་བསྟན་བྱས། དེ་ནས་གཉིས་པ་རང་རང་སོ་སོ་གི་ངོ་བོ་ངོས་བཟུང་བ། ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས། དང་པོ་དེ་ནས་ངོ་བོ་མདོར་བསྟན་དེ་ལ་ག་རེ་གསུངས་ན། ཡང་འདོད་ཆགས་དང་བྲལ་བ་ཉིད་བཅུ་སྟེ། ཆགས་བྲལ་ཟེར་ཡ་དེ་ལ་དབྱེ་བ་10ཡོད་རེད། རང་བཞིན་གྱི་འདོད་ཆགས་དང་བྲལ་བ་ཉིད་དང་། གནོད་པའི་འདོད་ཆགས་དང་བྲལ་བ་ཉིད་དང་། ཉེ་བར་བསྟེན་པའི་འདོད་ཆགས་དང་བྲལ་བ་ཉིད་དང་། ཕུལ་དུ་བྱུང་བའི་འདོད་ཆགས་དང་བྲལ་བ་ཉིད་དང་། རྨོངས་པའི་འདོད་ཆགས་དང་བྲལ་བ་ཉིད་དང་། གཉེན་པོའི་འདོད་ཆགས་དང་བྲལ་བ་ཉིད་དང་། ཡོངས་སུ་ཤེས་པའི་འདོད་ཆགས་དང་བྲལ་བ་ཉིད་དང་། སྤོང་བའི་འདོད་ཆགས་དང་བྲལ་བ་ཉིད་དང་། གོང་མ་དང་བཅས་པའི་འདོད་ཆགས་དང་བྲལ་བ་ཉིད་དང་། གོང་ན་མེད་པའི་འདོད་ཆགས་དང་བྲལ་བ་ཉིད་དོ་ཟེར་ནས། ད་ཆགས་བྲལ་ཟེར་ཡ་དེ་ལ་དེ་ནི་དབྱེ་བ་རྣམ་པ་ལྔ་ཞེས། ཆགས་བྲལ་ཡིན་ན་ཡག་པོ་ཡིན་པས་ཁྱབ་པ་མི་འདུག་ད་འདིར་མ། ཁ་ཤས་རྩ་མ་ཚང་བ་ཐོག་ན་ཆགས་བྲལ་ཆགས་བསྡད་མཁན་དེ་འདྲས་འདུག་འདི་ན། འོ་དེ་ཡིན་དུས་ཙང་ནས་ད་ཆགས་བྲལ་གྱི་དབྱེ་བ་རྣམ་པ་10གསུངས། ད་དེ་ཡིན་དུས་ཙང་ནས་དེའི་མདོར་བསྟན་བྱས། ད་གཉིས་པ་དེ་ནི་ངོ་བོ་རྒྱས་བཤད་ལ། དང་པོ་རང་བཞིན་གྱི་འདོད་ཆགས་དང་བྲལ་བ་ཟེར་ཡ་དེ་ག་རེ་རེད་ཟེར་ན། རང་བཞིན་གྱི་ཆགས་པ་དང་བྲལ་བ་ཉིད་གང་ཞེ་ན། སྡུག་བསྔལ་གྱི་ཚོར་བ་དང་། སྡུག་བསྔལ་གྱི་ཚོར་བའི་གནས་ཀྱི་ཆོས་རྣམས་ལ་གང་མི་འཕྲོད་པར་འཛིན་པ་ཉིད་དོ། ད་དེ་ཟེར་དུས་ཙང་ནས་འདི་དང་ང་རང་ཚོར་ནམ་རྒྱུན་ཡོད་ཡོད་ཁ་འདྲ་བོ་ཅིག་རེད། འདི་རང་བཞིན་གྱི་དེ་ནི་འདོད་ཆགས་བྲལ་བ་ཟེར་ཡ་འདི། ག་རེ་ཟེར་ན། མཚམས་མཚམས་ང་རང་ཚོ་དེ་ནས་ཅིག་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་འདྲས་ཅིག་ལུས་སེམས་ལ་གནོད་པའི་གི་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་འདྲས་ཅིག་སླེབས་ཡོང་དུས་ཙང་ནས། དེ་འདྲས་ཀྱི་སྡུག་བསྔལ་གྱི་ཚོར་བ་དྲག་པོ་དེ་ལ་ང་ཚོ་སུ་གཅིག་དགའ་གི་མ་རེད། སུ་གཅིག་དེ་ལ་ཆགས་ཤིང་ཞེན་གྱི་མ་རེད་བ། ད་དེ་རང་བཞིན་གྱི་ཆགས་བྲལ་རེད། ད་ད་ལོ་འདྲ་ཅིག་ན་ཕལ་ཆེར་འཛམ་བུ་གླིང་མི་མང་ཆེ་བ་དེ་ད་ལྟ་ཏོག་དབྱིབས་ནད་དུག་དེ་ལ་རང་བཞིན་ཆགས་བྲལ་ཆགས་བསྡད་ཡོད་རེད། ད་ཚང་མས་དགའ་གི་མ་རེད་བ། འོ་ཡ་དེ་གཅིག་རེད། མཚན་གཞི་འདྲ་བོ་དེ་ལ་སྡུག་བསྔལ་གྱི་ཚོར་བ་དང་། དེ་ནས་ཡང་སྡུག་བསྔལ་གྱི་ཚོར་བའི་གི་གནས་ཀྱི་ཆོས་དེ་ལ་མི་འཕྲོད་པར་འཛིན་པ། ད་སྡུག་བསྔལ་ཚོར་བའི་གི་གནས་དེ་ག་རེ་དེ་རེད་ཟེར་ན། དཔེར་ན། ད་ལོ་ཏོག་དབྱིབས་ནད་ཚ་གི་སྡུག་བསྔལ་གྱི་ཚོར་བ་དེའི་འབྱུང་སའི་གི་གནས་འདྲ་བོ་དེ་མི་མང་འདུ་འཛོམས་བྱས་དེ་རེད་ཟེར་གྱི་འདུག་བ། དེ་ཡིན་དུས་དེ་ལ་ང་ཚོ་དགའ་གི་མ་རེད་བ། དེ་ནི་ཕར་ཅིག་ཆགས་པ་དང་བྲལ་འགྲོ་བ། ད་དེ་ཡིན་དུས་སྡུག་བསྔལ་དེ་དང་སྡུག་བསྔལ་དེ་གི་འབྱུང་ཁུངས་དེ་ལ་དེ་ནི་དཔེ་ད་ཅིག་སྐྱོན་དུ་བལྟ་ནས་དེ་ལ་མི་དགའ་བའི་བློ་འཇུག་པ་ལྟ་བུ་དེ་ལ་རང་བཞིན་གྱི་དེ་ནི་ཆགས་པ་དང་བྲལ་བ་ཟེར་ནས་གསུངས་རེད། མི་འཕྲོད་པར་འཛིན་པ་ཉིད་དོ། ཨ་ཡ། དེ་ནས་གཉིས་པ་དེ་གནོད་པའི་འདོད་ཆགས་དང་བྲལ་བ་ཉིད་གང་ཞེ་ན། འཁྲིག་པ་ལ་ཞུགས་པ་སྡོམ་པ་དང་བྲལ་ནས་གང་མི་འཕྲོད་པར་འཛིན་པ་ཉིད་དོ། འོ་ཡ། ད་ཕོ་མོ་ཕན་ཚུན་ལུས་འབྲེལ་གྱི་ཐོག་ནས་འཁྲིག་པ་ལ་ཞུགས། འཁྲིག་པ་ཅིག་བསྟེན་ཚར་བའི་རྗེས་ལ་ད་འཁྲིག་པའི་སྐབས་དེ་ན་ཁོ་ཆགས་པའི་གཞན་དབང་དུ་གྱུར་སོང་དུས་སྐྱིད་པོ་འདྲ་བོ་ཅིག་ཚོར་རེད་དེ། ཡིན་ན་ཡང་དེ་ལས་ཕར་ཆགས་པ་ལ་བརྟེན་ཚར་བའི་རྗེས་ལ་སྡོམ་པ་དང་བྲལ་ནས། ད་འཁྲིག་པ་ལ་ཞུགས་པ། དེ་ནས་ཆགས་པའི་གི་གདུང་བསྡད་པའི་གི་དཀའ་ངལ་དེ་ཕར་བྲལ་ཡོང་དུས་ཙང་ཨ་ཁ་ད་ངས་འགྲིག་མི་འདུག་གཟུགས་པོ་ལ་ཡང་དཔེ་གནོད་གི་རེད་བ་བསམ་ནས་དེ་ནས་གང་མི་འཕྲོད་པར་འཛིན་པ་དེ་འདྲ་ལ་དེ་ནས་གནོད་པའི་འདོད་ཆགས་དང་བྲལ་བ། ད་འཁྲིག་པ་མང་པོ་བསྟེན་བྱས་པ་ཡིན་ན་དེ་ནི་ལུས་ཁམས་ཉམས་འགྲོ་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ད་ང་ལུས་ཁམས་དཔེ་ཉམས་སོང་། ད་དེ་ཡིན་དུས་འགྲིག་མི་འདུག་བསམ་པའི་གི་བློ་སྐྱེ་ཡོང་བ་ལྟ་བུ་ཡིན་ན་ད་དེ་ཚོ་ལ་དེ་ནི་གནོད་པའི་འདོད་ཆགས་དང་བྲལ་བ་གསུང་གོ། གནོད་པའི་རྒྱུ་མཚན་ལ་དེ་ནི་དེ་ལ་ཆགས་བྲལ་སྐྱེ་འགྲོ་བ། དེ་ནས་ཉེ་བར་བསྟེན་པའི་འདོད་ཆགས་དང་བྲལ་བ་ཟེར་ཡ་དེ་ག་རེ་ཟེར་ན། འགྲང་བར་ཟོས་པ། ཟས་ཞིམ་པོ་ལ་ཡང་གང་མི་འཕྲོད་པར་འཛིན་པ་ཉིད་དོ། རེད། ད་གྲོད་ཁོག་རྒྱགས་ཚར་དུས་ཙང་ནས་ཁ་ལག་ཞིམ་པོ་དེ་ཚོ་ལ་ཡང་ཡག་པོ་ཚོར་གི་མ་རེད་བ། ད་དེ་འདྲ་བོ་ཅིག་ན་ཉེ་བར་བསྟེན་པའི་འདོད་ཆགས་དང་བྲལ་བ་ཟེར། ཁོ་ད་ལྟ་རང་ཟ་ཚར་རེད། ཁ་ལག་གྲོད་ཁོག་རྒྱགས་ཚར་ཟ་ཚར་དུས་ཙང་ནས་ད་ཁ་ལག་ཟ་ན་འོ་ན་གི་རེད་ད་ཚ་གི་རེད་ད་ཟེར་ཡ་འདྲ་བོ་འདྲ་མི་འདྲ། གྲོད་ཁོག་ལུག་འགྲོ་འདུག་ཟེར་ཡ་འདྲ་བོ་འདྲ་མི་འདྲ་ཟེར་གི་འདུག་བ། ད་དེ་ཚོའི་གྲས་འདྲ་ཅིག་ཡིན་ན་དེ་ནས་དེ་དང་དེ་ཉེ་བར་བསྟེན་པའི་འདོད་ཆགས་དང་བྲལ་བ་ཟེར། སྐབས་དེ་ན་ད་ཆགས་པ་དང་བྲལ་དུ་ཡོད་རེད་དེ་ཟས་ལ། འོ་ཡ། མི་འཕྲོད་པར་འཛིན་པ་ཉིད་དོ། དེ་ནས་ཕུལ་དུ་བྱུང་བའི་འདོད་ཆགས་དང་བྲལ་བ་ཉིད་གང་ཞེ་ན། ཐབས་ཤིན་ཏུ་ཆེན་པོ་ཐོབ་པ། ཐབས་དམའ་བ་ལ་གང་མི་འཕྲོད་པར་འཛིན་པའོ་རེད། ད་ང་ཚོ་འདི་འདྲ་བོ་ཅིག་ཟླ་བ་ག་རེ་ཟེར་ན། དང་པོ་དེ་ནས་ང་ཚོ་རྐང་ཐང་ལ་འགྲོ་བསྡད་པའི་སྐབས་ལ་ལྕགས་ཐག་འདྲ་བོ་ཅིག་ཡོད་པ་ཡིན་ན། ད་དཔེ་སྐྱིད་པོ་འདྲ་བོ་ཚོར་གི་རེད། དེ་ཡིན་དུས་ཙང་ནས་ལྕགས་ཐག་ལ་འཐམ་གི་རེད་བ། ད་ལྕགས་ཐག་ནས་ཡར་སྦག་སྦག་གིན་སླེབས་སོང་བ་ཡིན་ན་དེ་ནི་ད་ལྕགས་ཐག་སུས་ཞོན་གི་རེད་ཟེར་ཡ་འདྲ་བོ་བྱས་ནས་དེ་དུས་ཁོ་ཆགས་པ་བྲལ་འགྲོ་ལྕགས་ཐག་ལ། དེ་ལ་ག་རེ་ཟེར་ན། འདི་ཕུལ་དུ་བྱུང་བའི་འདོད་ཆགས་དང་བྲལ་བ་ཟེར། ད་དེ་ལས་ལྕགས་ཐག་ལས་ཕུལ་དུ་བྱུང་བ་སྦག་སྦག་ཐོབ་ཚར་བ། ད་སྦག་སྦག་ལས་ཕུལ་དུ་བྱུང་བ་མོ་ཊ་འདྲ་བོ་ཅིག་ཐོབ་ཡོང་དུས་ཙང་ན་ཡང་སྦག་སྦག་ལ་ད་སྦག་སྦག་སུས་ཞོན་གི་རེད། དགུན་ཁ་གྲང་མོ་ཡོད་རེད། དབྱར་ཁ་ཚ་བ་ཡོད་རེད་ཟེར་མཁན་བཟོ་འདྲ་བོ་བྱས་ནས་ཡང་དེ་ལ་ཆགས་པ་བྲལ་འགྲོ་གི་འདུག་བ། འོ་ད་དེ་ཚོ་ལ་ཕུལ་དུ་བྱུང་བ་དགོས་ན་དེ་ནི་འདོད་ཆགས་དང་བྲལ་བ་གསུངས་པ་རེད། ཐབས་ཤིན་ཏུ་ཆེན་པོ་ཐོབ་པ། དཔེར་ན་རྒྱལ་པོ་རྒྱལ་སྲིད་འདྲ་བོ་ཅིག་ཐོབ་ཡོང་བ་ཡིན་ན་སྔོན་མ་སྐྱོ་བོ་བྱས་ནས་ཁ་ལག་ཟ་བསྡད་ཡ་དེ་ཚོ་ལ་དེ་ནི་ཆགས་པ་བྲལ་འགྲོ་གི་རེད། ཐབས་དམའ་བ་ལ་གང་མི་འཕྲོད་པར་འཛིན་པ་ཉིད་དོ། དེ་ནས་དེའི་འོག་ཏུ་རྨོངས་པའི་འདོད་ཆགས་དང་བྲལ་བ་ཉིད་གང་ཞེ་ན། ད་ང་རང་ཚོ་རེད། བྱིས་པ་རྣམས་མྱ་ངན་ལས་འདས་པ་ལ་གང་མི་འཕྲོད་པར་འཛིན་པ། ད་མྱང་འདས་ཀྱི་གོ་འཕང་དེ་ལ་མི་དགའ་བ། མྱང་འདས་ཀྱི་གོ་འཕང་ཐོབ་པར་བྱེད་པའི་ལམ་ལ་ཞུགས་པ་དེ་ལ་དཀའ་ལས་ཉིད་དུ་འཛིན་པ་ལྟ་བུ། འོ་དེ་ཚོ་ལ་དེ་ནི་རྨོངས་པའི་སྒོ་ནས་ཆགས་པ་དང་བྲལ་བསྡད་པ་རེད། ཁོ་རྒྱུ་མཚན་མི་ཤེས་པའི་ཐོག་ནས་དེ་ལ་ཕར་མི་དགའ་བ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་དང་། དེ་ནས་གཉེན་པོའི་འདོད་ཆགས་དང་བྲལ་བ་ཉིད་གང་ཞེ་ན། ད་འདི་འཇིག་རྟེན་པའམ་འཇིག་རྟེན་ལས་འདས་པའི་གི་ལམ་དེ་འདྲ་རྒྱུད་ལ་སྐྱེས་ནས་དེ་ནས་ཉོན་མོངས་པ་ཕར་སྤོང་སོང་བ་ཡིན་ན་དེ་ལ་དེ་ནི་གཉེན་པོའི་སྒོ་ནས་འདོད་ཆགས་དང་བྲལ་བ་གསུངས་པ་རེད། གཉེན་པོ་བསྟེན་པའི་སྒོ་ནས། དེ་ནས་ཡོངས་སུ་ཤེས་པའི་འདོད་ཆགས་དང་བྲལ་བ་ཉིད་གང་ཞེ་ན། མཐོང་བའི་ལམ་ཐོབ་པ་ཁམས་གསུམ་པ་ལ་གང་མི་འཁྲུལ་པར་འཛིན་པ་ཉིད་དོ་གསུངས། ད་མཐོང་ལམ་དེ་འདྲ་ཞིག་རྒྱུད་ལ་སྐྱེས་ཡོང་དུས་ཙང་ནས་དེ་ནི་མཐོང་ལམ་ཐོབ་པའི་སྒོ་ནས་བདེན་བཞི་གི་གནས་ལུགས་ངོ་མ་དེ་ཤེས་ཡོང་དུས་དེ་ནི་ད་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་གསུམ་གྱིས་བསྡུས་པའི་དེ་ནི་ཆོས་ཐམས་ཅད་དེ་ད་འདོད་ཁམས་དང་གཟུགས་ཁམས་དེ་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཡོངས་སུ་ཤེས་ཡོང་དུས་ཙང་ནས། འོ་ད་ཟག་བཅས་ཐམས་ཅད་ལ་དེ་ནི་ཕར་ཅིག་ངེས་འབྱུང་སྐྱེ་འགྲོ་ཡ་འདྲ་བོ་ད་དེ་ཚོ་འདྲ་ཅིག་ཡིན་ན། འདི་ནི་ཡོངས་སུ་ཤེས་པའི་འདོད་ཆགས་དང་བྲལ་བ་དེ་འདྲ་ཞིག་རེད་གསུངས་པ་དང་། མཐོང་ལམ་ཐོབ་པའི་སྐབས་སུ་འདི་གསུང་གི་ཡོད་བ། ང་ཚོ་འདི་མངོན་པ་མཛོད་ཀྱི་རང་འགྲེལ་ནང་ལ། འཕགས་པ་མིག་དང་འདྲ་བ་ཡིས། འདུ་བྱེད་ལ་ནི་སྡུག་བསྔལ་གཟིགས། བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤུ་མི་རྟོག་ཟེར་ཡ་ཞིག་དེ་ལུང་དེ་མཐར་ཕྱིན་ནས་ཕལ་ཆེར་དྲངས་ཡོད་རེད་བ། འཕགས་པ་རྣམས་ནི་ད་མཐོང་ལམ་ཐོབ་ཚར་བ་ཡིན་ན་མིག་ནང་བཞིན་རེད། མིག་ནང་ལ་སྤུ་ཅིག་སོང་བ་ཡིན་ན་དེ་ནི་སྡུག་བསྔལ་གྱི་ཚོར་བ་སྐྱེ་གི་རེད་བ། དེ་ནས་བྱིས་པ་སོ་སོའི་སྐྱེ་བོ་རྣམས་ནི་ལག་པའི་མཐིལ་ནང་བཞིན་རེད། སྤུ་གཅིག་ལག་པའི་མཐིལ་ལ་ཡོད་ན་ཚོར་བ་ཟེར་མཁན་མི་འདུག་བ། དཔེ་དེ་ནང་བཞིན་དུ་འཕགས་པ་རྣམས་ཀྱིས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཟིགས་ཀྱི་རེད། བྱིས་པ་སོ་སོའི་སྐྱེ་བོ་རྣམས་ནི་མཐོང་གི་མ་རེད་གསུངས་རེད་བ། དེ་ཡིན་དུས་ཙང་ནས་འཕགས་པའི་གི་གང་ཟག་རྣམས་ཀྱིས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་འདྲ་ཞིག་གཟིགས་སོང་བ་རེད། དེ་ཡིན་དུས་ཙང་ནས་མཐོང་ལམ་ཐོབ་པ་གསུངས་འདུག་མཐོང་བའི་ལམ་ཐོབ་པ་ཡིན་ན། དེ་ནས་ཁམས་གསུམ་པོ་གི་ཆོས་གང་འདྲ་ཅིག་ལ་དམིགས་སོང་བ་ཡིན་ན་ཡང་དེ་ནི་ཟག་པ་དང་བཅས་པའི་རང་བཞིན་ཡིན་དུས་ཙང་ནས་མི་འཁྲུལ་པར་འཛིན་ཡོང་གི་ཡོད་རེད། ད་དེ་རྒྱུ་མཚན་ཡོངས་སུ་ཤེས་པའི་སྒོ་ནས་འདོད་ཆགས་དང་བྲལ་བ་ཟེར་ཡ་དེ་རེད་དུ་ཡོད་རེད་དེ། འོ་ཡང་འཛིན་པ་ཉིད་དོ། དེ་ནས་སྤོང་བའི་འདོད་ཆགས་དང་བྲལ་བ། ད་དེ་ག་རེ་ཟེར་ན། ས་དང་སར་ཉོན་མོངས་པ་རབ་ཏུ་སྤོང་བའི་མི་མཐུན་པར་འཛིན་པ་ཉིད་གང་ཡིན་པའོ། ད་ས་དང་སར་གསུངས་དུས་ཙང་ནས་ས་གོང་མ་གོང་མ་ནས་ཡར། དཔེར་ན་འདོད་པ་ནས་བསམ་གཏན་དང་པོ། བསམ་གཏན་དང་པོ་ནས་དེ་ནས་བསམ་གཏན་གཉིས་པ། བསམ་གཏན་གཉིས་པ་ནས་བསམ་གཏན་གསུམ་པ་བྱས་ནས་ཁམས་གསུམ་གྱི་ས་དགུ་དང་དགུ་ལ་དེ་ནས་སྒོམ་སྤང་གི་ཉོན་མོངས་པ་དེ་འདྲ་ཡོད་རེད་བ། ད་སང་ཉིན་གཅིག་བྱས་ན་སླེབས་ཡོང་གི་ཡོད་ཀྱི་རེད། འོག་ནས་མ། དཔེར་ན་འདོད་པའི་ཁམས་ལ་དེ་ནས་སྒོམ་སྤང་གི་ཉོན་མོངས་ཆེན་པོ་འབྲིང་ཆུང་ངུ། དེ་ནས་ཆེན་པོ་ལ་ཡང་ད་གསུམ། འབྲིང་ལ་ཡང་གསུམ། ཆུང་ངུ་ལ་ཡང་གསུམ། འདོད་པའི་ཁམས་གཅིག་པུ་ལ་ཡང་སྒོམ་སྤང་གི་འདོད་ཆགས་གཅིག་པུ་ལ་དེ་ནས་དགུ་ཡོང་གི་ཡོད་རེད། འདོད་ཆགས་གཅིག་པུ་ལ། དེ་ནས་དེ་ནང་བཞིན་དུ་བསམ་གཏན་དང་པོ་ལ་འདོད་ཆགས་དགུ། གཉིས་པ་ལ་འདོད་ཆགས་དགུ་བྱེད་དུས་ཙང་ནས། དེ་ནས་འདོད་པའི་ད་ལྟ་འདི་ཁམས་གསུམ་གྱི་འདོད་ཆགས་སྒོམ་སྤང་གཅིག་པུ་ལ་81ཡོད་རེད་བ། དེ་ནང་བཞིན་དུ་གཏི་མུག་81། འོ་ད་དེ་འདྲས་དེ་འདྲས་བྱས་ནས་དེ་ནས་སྒོམ་སྤང་གི་དབྱེ་བ་དེ་འདྲས་གསུངས་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་ད་འདྲས་ཀྱི་དེ་ནས་སྤང་བྱ་དེ་ཚོ་དེ་ས་གོང་མ་གོང་མ་ལ་ཡར་སླེབས་ཡོང་དུས་ཙང་ནས་དེ་ནས་འོག་མ་འོག་མ་ལ་མར་ཆགས་པ་བྲལ་འགྲོ་གི་ཡོད་རེད། ད་དེ་ཚོ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་སྤོང་བའི་སྒོ་ནས་འདོད་ཆགས་དང་བྲལ་བ་ཟེར་ཡ་དེ་གསུངས་པ་རེད། ས་དང་སར་ཉོན་མོངས་པ་རབ་ཏུ་སྤོང་བའི་མི་མཐུན་པར་འཛིན་པ་ཉིད་གང་ཡིན་པའོ། དེ་ནས་གོང་མ་དང་བཅས་པའི་འདོད་ཆགས་དང་བྲལ་བ་ཟེར་ཡ་དེ་ག་རེ་ཟེར་ན། ད་གོང་མ་དང་བཅས་པའི་འདོད་ཆགས་དང་བྲལ་བ་ཟེར་དུས་སྤྱིར་བཏང་ཆགས་པ་དང་བྲལ་བ་ཡིན་པ་གང་ཞིག་ལ་ད་དུང་དེའི་སྒང་ལ་ཡང་ཆགས་པ་བྲལ་ས་ཡོད་པ། དེ་ལ་གོང་མ་དང་བཅས་པའི་ཆགས་བྲལ་ཟེར་གྱི་ཡོད་རེད། དཔེར་ན་དེ་ནས་འཇིག་རྟེན་པའི་ཆགས་བྲལ། འཇིག་རྟེན་པའི་ལམ་ལ་བརྟེན་ནས་ཆགས་པ་དང་བྲལ་སོང་བ་ཡིན་ན་ཕན་ཐོགས་ཡོད་མ་རེད། ད་དུང་འཇིག་རྟེན་ལས་འདས་པའི་ལམ་ལ་བརྟེན་ནས་ཆགས་པ་དང་བྲལ་རྒྱུ་ཡོད་བསྡད་པ་རེད། དེ་འདྲ་གཅིག་རེད། ཡང་ན་ཉན་ཐོས་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་འདྲ་བོ་ཞིག་ཐོབ་སོང་བ་ཡིན་ན་ཡང་ཉན་ཐོས་ཀྱི་ཆགས་པ་བྲལ་བ་གཅིག་པུ་ཕན་གྱི་མ་རེད། ད་དུང་དེའི་སྐབས་ལ་རང་རྒྱལ་གྱི་ལམ་ལ་ཆགས་པ་དང་བྲལ་རྒྱུ། ཐེག་ཆེན་ལམ་ལ་ཆགས་པ་བྲལ་རྒྱུ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཉན་ཐོས། དེ་ནས་རང་སངས་རྒྱས་རྣམས་ཀྱི་འདོད་ཆགས་དང་བྲལ་བ་གང་ཡིན་པ། ད་དེ་ཚོ་ལ་ནི་གོང་མ་དང་བཅས་པའི་དེ་ནས་ཆགས་བྲལ་ཟེར་ནས་གསུངས་པ་ཡིན་པ་རེད་གསུངས། འདོད་ཆགས་དང་བྲལ་བ་ཉིད་གང་ཡིན་པའོ། དེ་ནས་གོང་ན་མེད་པའི་འདོད་ཆགས་དང་བྲལ་བ། ད་གོང་ན་མེད་པའི་འདོད་ཆགས་དང་བྲལ་བ་ཟེར་དུས་ཙང་ནས་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ད་ཆགས་བྲལ་དེ་རེད། དེའི་ནང་ནས་ཡང་ལྷག་པར་དུ་དེ་ནས་སངས་རྒྱས་ཀྱི་ཆགས་བྲལ་དེ་རེད། སངས་རྒྱས་ཀྱི་དེ་ནས་ཅིག་ཉོན་མོངས་པའི་སྤང་བ་འདྲ་བོ་ཅིག་ཡིན་ན་ད་སྤང་བ་མཐར་ཕྱིན་པ་ཅིག་རེད་བ། དེ་ལས་ལྷག་ཙམ་ཅིག་སྤང་བ་ཡང་མེད་ཡོང་གི་ཡོད་རེད། འོ་ད་དེ་ཚོ་འདྲ་ཅིག་ཡིན་ན་དེ་ནི་གོང་མ་མེད་པའི་གི་དེ་ནི་ཆགས་པ་དང་བྲལ་བ་རེད་གསུངས་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་འདོད་ཆགས་དང་བྲལ་བ་གང་ཡིན་པ་སྟེ། སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བའི་གནས་ཡིན་པའི་ཕྱིར་རོ་གསུངས། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་འདོད་ཆགས་དང་བྲལ་བ་དེ། དེ་ནི་སེམས་ཅན་ཐམས་ཅད་ལ་ཕན་པ་འབྱུང་བྱེད་ཀྱི་རྒྱུ། སེམས་ཅན་ཐམས་ཅད་ལ་བདེ་བ་འབྱུང་བྱེད་ཀྱི་རྒྱུ། ཕན་བདེ་གི་འབྱུང་གནས་ཡིན་དུས་ཙང་ནས་དེ་ནི་གོང་ན་མེད་པའི་གི་ད་ཆགས་བྲལ་ཟེར་ནས་ད་གསུངས་པ་ཡིན་པ་རེད་ཟེར་ཡ། འོ་ད་དེ་འདྲ་བསྟན་པ་ཡིན་ས་རེད། བདེ་བའི་གནས་ཡིན་པའི་ཕྱིར་རོ། འོ་དེ་ཡན་ཆད་དེ་གི་དེ་ནི་ད་ལྟ་འདི་ད་ཁམས་གསུམ་གྱི་གསུམ་དང་བཅས་པ་དེ་དང་འབྲེལ་བའི་སྒོ་ནས་དེ་ནི་ཆགས་བྲལ་གྱི་ད་དབྱེ་བ་དང་པོ་ལྔ། དེ་ནི་10་ཕར་ཚུར་ཁྱོན་བསྡོམས་ཀྱི་དེ་ནི་ཆགས་བྲལ་གྱི་དབྱེ་བ་དེ་ལ་ད་15་ཙམ་གྱི་དེ་ནི་གསུངས་བཞག་པ་རེད་འདུག་བ། འོ་དེ་རེད། བདེ་བའི་གནས་ཡིན་པའི་ཕྱིར་རོ་གསུངས། དེ་ནི་བཞག་ན།